དེ་ནས་ངའི་མིང་དེ་ཁྱེད་རྣམ་པ་རིམ་པས་བྱས་ནས་མར་སྨོས་ཡ་ཡིན། དང་པོ་དེ་ལ་ད་ང་ཚོ་ཆོས་བརྒྱུད་དར་སྔ་ཕྱི་གང་དབང་དུ་བཏང་ནས་ཁ་སང་གཏམ་བཤད་རིམ་པ་ལྟར་དེ་ཡིན། དང་པོ་དེ་གཡུང་དྲུང་བོན་གྱི་གསུང་བཤད་པ་དགེ་བཤེས་སྐལ་བཟང་ཕུན་ཚོགས་ཕེབས་རོགས་གནང་། གཉིས་པ་དེ་སྔ་འགྱུར་རྙིང་མའི་གསུང་བཤད་པ་སློབ་དཔོན་སྤེན་པ་ཚེ་རིང་མཆོག་ཕེབས་རོགས་གནང་། གསུམ་པ་དེ་འགྲོ་མགོན་བཀའ་བརྒྱུད་པའི་གསུང་བཤད་པ་མཁན་པོ་རྡོ་རྗེ་མཆོག་ཕེབས་རོགས་གནང་། བཞི་པ་དཔལ་ལྡན་ས་སྐྱ་པའི་གསུང་བཤད་པ་སློབ་དཔོན་ཚེ་འཕེལ་མཆོག་ཕེབས་རོགས་གནང་། ལྔ་པ་དེ་རྒྱལ་བ་ཇོ་ནང་པའི་གསུང་བཤད་པ་སློབ་དཔོན་ལྷ་སྐྱབས་ལགས་ཕེབས་རོགས་གནང་། དྲུག་པ་དེ་དཔལ་མཉམ་མེད་རི་བོ་དགེ་ལྡན་པའི་གསུང་བཤད་པ་དགེ་བཤེས་ལྷ་རམས་པ་ཟམ་པ་བསྟན་འཛིན་མཆོག་ཕེབས་རོགས་གནང་། རྒྱ་གར་ས་གནས་བོད་ཀྱི་རིས་མེད་ཆོས་བརྒྱུད་མཐུན་ཚོགས་ཀྱི་ཚོགས་གཙོ་ཁྲི་འགྱུར་མེད་རྡོ་རྗེ་མཆོག་ཕེབས་རོགས་གནང་། རྒྱ་གར་ས་གནས་བོད་ཀྱི་རིས་མེད་ཆོས་བརྒྱུད་མཐུན་ཚོགས་ཀྱི་སྐབས་དང་པོའི་ཚོགས་པའི་གི་ངོས་ནས། ཆོས་བརྒྱུད་རིས་སུ་མ་ཆད་པའི་གདན་ས་ཁག་ལ་རིམ་པས་བྱས་ནས་སྐོར་སྐྱོད་བྱས་ནས། གཏམ་བཤད་རིམ་པས་བྱས་ནས་ད་དེ་འདྲ་སྤེལ་ལས་ཀྱི་འཆར་གཞི་ཡོད་རེད། དེ་ཡིན་དུས་དང་པོ་ལ་ཆོས་བརྒྱུད་དར་སྔ་ཕྱི་གི་ང་ཚོ་ལོ་རྒྱུས་ལྟར་དུ་དབང་བཏང་ནས། དེ་ནས་གདན་ས་ཆེན་མོ་སྨན་རི་གླིང་ལ་འཚོགས་པ་དེ་འདྲ་ཅིག་རེད། སྐབས་དེ་དུས་ང་ཚོ་གི་ད་སྤྱི་བཏང་གི་གྲ་སྒྲིག་ཆ་ཚང་ཚང་བསྡད་པ་རེད། དེ་ཡིན་ན་ཡང་གཟེངས་བསྟོད་ཅིག་འབུལ་ཡོད་མ་རེད། ད་གཟེངས་བསྟོད་དེ་ད་ལྟ་ང་ཚོས་གྲ་སྒྲིག་བྱས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་དེའི་གི་གཟེངས་བསྟོད་བཞེས་ལ་ཕེབས་མཁན་དེ་ད་ལྟ་གཏམ་བཤད་པ་དགེ་བཤེས་སྐལ་བཟང་ཕུན་ཚོགས་ལགས་ཕེབས་རོགས་གནང་། རྒྱ་གར་ས་གནས་རིས་མེད་བོད་ཀྱི་ཆོས་བརྒྱུད་མཐུན་ཚོགས་ཀྱི་ཚོགས་པའི་ངོས་ནས་སྐབས་གཉིས་པའི་བགྲོ་གླེང་དེ་སྨིན་གྲོལ་གླིང་ལ་འཚོགས་པ་རེད། སྔ་འགྱུར་རྙིང་མའི་གདན་ས། འོ་དེ་དུས་ང་ཚོ་དམིགས་བསལ་དེ་ས་རྟགས་དེ་འབུལ་ཡ་རེད་ཡོད་མ་རེད། དེ་ཡིན་དུས་དེ་དེ་རིང་ང་ཚོ་གྲ་སྒྲིག་བྱེད་བཞིན་ཡོད། དེའི་རྗེས་ལ་སྔ་འགྱུར་རྙིང་མའི་གསུང་བཤད་པ་སློབ་དཔོན་སྤེན་པ་ཚེ་རིང་མཆོག་ཕེབས་རོགས་གནང་། རྒྱ་གར་ས་གནས་རྒྱལ་སྤྱིའི་བོད་ཀྱི་རིས་མེད་ཆོས་བརྒྱུད་མཐུན་ཚོགས་ཀྱི་གོ་སྒྲིག་འོག་སྐབས་གསུམ་པའི་བགྲོ་གླེང་ཚོགས་ས་དེ་གདན་ས་ཆེན་པོ་དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གླིང་ལ་འཚོགས་ཡོད་དུས། དེ་ནས་བཤད་གྲྭ་མཁན་པོ། བཤད་གྲྭ་ལས་ཐོག་མཁན་པོ་ཐུབ་བསྟན་ཀརྨ་མཆོག་ཕེབས་རོགས་གནང་། གཟེངས་རྟགས་བཞེས་ག་ལ། དེ་ནས་སོ་མཐའ་ཁག་ནས་ཕེབས་པའི་གཏམ་བཤད་པ་རྣམ་པ་ལ་གཟེངས་བསྟོད་ཁ་སང་སྐལ་ལྡན་རྟ་ཡི་སི་ཏུ་རིན་པོ་ཆེ་ཟམ་གདོང་རིན་པོ་ཆེ་མདུན་ནས་ཕུལ་ཟིན་པ་དེ་འདྲ་ཅིག་རེད། དེ་ནས་ད་ལྟ་ང་ཚོ་རིས་མེད་ཚོགས་པའི་གི་ངོས་ནས་ཐུགས་རྗེ་ལེགས་གསོལ་གྱི་ཚུལ་དུ་ལ། དེ་ནས་མཇལ་དར་གཅིག་དང་། ཧིན་སྒོར་1500་རིན་པོ་ཆེ་ཡོད། དེ་ཡིན་དུས་ངས་མིང་རིམ་པས་བྱས་ནས་མར་སྨོས་པ་ཡིན། ཁྱེད་རྣམ་པ་རིམ་པས་ཕེབས་རོགས་གནང་། དང་པོ་དེ་ལ་གཡུང་དྲུང་བོན་གྱི་གསུང་བཤད་པ་དགེ་བཤེས་སྐལ་བཟང་ཕུན་ཚོགས་ལགས་ཕེབས་རོགས་གནང་། སྔ་འགྱུར་རྙིང་མའི་གསུང་བཤད་པ་སློབ་དཔོན་སྤེན་པ་ཚེ་རིང་མཆོག་ཕེབས་རོགས་གནང་། འགྲོ་མགོན་བཀའ་བརྒྱུད་པའི་གསུང་བཤད་པ་མཁན་པོ་རྡོ་རྗེ་མཆོག་ཕེབས་རོགས་གནང་། དཔལ་ལྡན་ས་སྐྱ་པའི་གསུང་བཤད་པ་སློབ་དཔོན་སྤེན་པ་ཚེ་རིང་མཆོག་ཚེ་འཕེལ་ཉི་མ་མཆོག་ཕེབས་རོགས་གནང་། རྒྱལ་བ་ཇོ་ནང་པའི་གསུང་བཤད་པ་སློབ་དཔོན་ལྷ་སྐྱབས་མཆོག་ཕེབས་རོགས་གནང་། དཔལ་མཉམ་མེད་རི་བོ་དགེ་ལྡན་པའི་གསུང་བཤད་པ་དགེ་བཤེས་ལྷ་རམས་པ་ཟམ་པ་བསྟན་འཛིན་མཆོག་ཕེབས་རོགས་གནང་། དེ་ནས་གསལ་བཤད་ཞུ་ཡ་བྱུང་མཐོང་གི་འདུག་དེའི་ནང་ནས་ད་ལྟ་ཕྱོགས་མཐའ་ཁག་ནས་ཕེབས་པའི་གི་མཁས་དབང་རྣམ་པ་ལ་ང་ཚོའི་རིས་མེད་ཚོགས་པའི་གི་ངོས་ནས་འགྲོ་གྲོན་ད་གང་གཏོང་ཐུབ་ཐུབ་ཅིག་དེ་འདྲ་བྱེད་ཀྱི་ཡོད་རེད། ད་ལྟ་སྐབས་སུ་བབ་པ་ལ་འགྲོ་གྲོན་གཏོང་དགོས་པ་དེ་རྣམ་པ་གཉིས་འདུག་དགེ་བཤེས་སྐལ་བཟང་ཕུན་ཚོགས་མཆོག་དང་རྒན་ཚེ་འཕེལ་རྣམ་པ་གཉིས་རེད་ཤག་དེ་གཉིས་ལ་ད་ལྟ་སྐབས་དེའི་ཡིག་སྐོགས་ནང་ལོགས་ལ། ལམ་ནས་འགྲོ་གྲོན་དེ་ཡང་དེའི་མཉམ་དུ་ཕུལ་ཡོད་པ་དེ་འདྲ་ཅིག་རེད། དེ་ནས་གཞན་རྣམ་པ་ཚོགས་གཙོ་མཉམ་དུ་ལ་ཚུར་ཕེབས་ཡོང་དུས་དེ་ཚོགས་གཙོའི་རླངས་འཁོར་ནང་ན་ཤོང་ཟེར་བ་ཡིན་དུས་དམིགས་བསལ་འགྲོ་གྲོན་ཟེར་གང་ཕུལ་མི་དགོས་པ་ད་དེ་འདྲ་ཅིག་རེད་ཤག་དེ་ནས་ལས་རིམ་གཉིས་པ་དེ་ལ། གདན་ས་དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་གླིང་གི་བཤད་གྲྭ་ལུང་འདྲེན་འཇམ་དཔལ་གླིང་གིས་ད་གོ་སྒྲིག་བྱས་ནས་ལྷག་པར་དུ་བཤད་གྲྭའི་ལས་ཐོག་མཁན་པོ་ཐུབ་བསྟན་ཀརྨ་མཆོག་དང་། དེ་ནས་བཤད་གྲྭའི་ཆོས་ཁྲིམས་པ་ཆེན་པོ་མཁན་པོ་དོན་གྲུབ་རྒྱལ་པོ་རྣམ་པ་གཉིས་ཀྱིས་དེ་ནས་ཧུར་བརྩོན་འབད་ཐག་བྱས་ནས། དེ་ནས་གང་མི་སྲིད་པ་ཚགས་ཚུད་པོ་ཅིག་ཆགས་སོང་། དེ་ལ་ད་ང་ཚོ་རྒྱལ་སྤྱི་རིས་མེད་རྒྱ་གར་ས་གནས་རིས་མེད་མཐུན་ཚོགས་ཀྱི་ངོས་ནས་ཚབ་མཚོན་ཐུབ་པ་ཅིག་ཏུ་ཆ་ཚང་ཅིག་ཐུགས་སེམས་གསོས་པ་ཅིག་མི་འདུག་དེ་ནས་ཡིན་ན་ཡང་ད་རྟེན་འབྲེལ་མཚོན་བྱེད་ཙམ་ཅིག་མཇལ་དར་ཅིག་དང་ཡི་གེ་ཅིག་ཡོད། དེ་ཡིན་དུས་དང་པོ་མཇལ་དར་བཞེས་ག་ལ་དེ་ནས་ལས་ཐོག་མཁན་པོ་ཐུབ་བསྟན་ཀརྨ་མཆོག་ཕེབས་རོགས་གནང་། གཉིས་པ། བཤད་གྲྭ་ཆོས་ཁྲིམས་པ་མཁན་པོ་དོན་གྲུབ་རྒྱལ་པོ་ཕེབས་རོགས་གནང་། དེ་དང་མཉམ་དུ་ལ་དེ་ནས་འགན་འཛིན། དཔལ་སྤུངས་ཀྱི་འགན་འཛིན་མཁན་པོ་ཚེ་རིང་དཔལ་ལྡན་མཆོག་ཕེབས་རོགས་གནང་། དེའི་ལས་རོགས་རིན་ཆེན་ལེགས་གྲགས་ཕེབས་རོགས་གནང་། དེ་ནས་ད་ལྟ་ང་ཚོ་སྒྲ་སྒམ་དང་ད་ཅིག་འདི་གི་གཏམ་བཤད་བྱེད་པའི་ཁ་ཐོག་ལ་འདི་ནས་མའིག་བཟོ་མཁན་དང་ད་འདི་སྐད་འབོད་བཟོ་མཁན་མང་པོ་ཅིག་ཡོད་དེ་རེད་བ། དེ་ལ་ནང་ནས་གནང་མཁན་བསྟན་འཛིན་ཚེ་རིང་དང་བློ་བཟང་ཆོས་ལྡན་གཉིས་ཕེབས་རོགས་གནང་། ཡར་བསྡོམས་ནས་རིན་ཆེན་བཀྲ་ཤིས་དང་བསྟན་འཛིན་པ་སངས་གཉིས་ཕེབས་རོགས་གནང་། དེ་ནས་གདན་སའི་བཤད་གྲྭ་ལས་ཐོག་མཁན་པོ་ཐུབ་བསྟན་ཀརྨ་མཆོག་གིས་མཇུག་བསྡོམས་གསུང་བཤད་གནང་རྒྱུ་ཡིན། དེ་ཡིན་དུས་འདི་ན་ཕེབས་རོགས་གནང་། ཨོཾ་བདེ་ལེགས་སུ་གྱུར་ཅིག་ཇི་ལྟར་ཡེ་ཤེས་དྲི་མེད་མེ་ལོང་ལྷ་ཡི་ལམ་བཟང་ཕ་མཐའ་ཡས། ཇི་སྙེད་གཟིགས་པ་མ་རིག་སྒྲིབ་བྲལ་ཆོས་སྐུ་གསལ་བའི་འོད་སྟོང་འཕྲོ། གུར་གུམ་དྲི་ལྡན་གསེར་རི་ལྟར་བརྗིད་མཚན་དཔེའི་སྐུ་ཡི་ཞལ་ནས་གསལ། ཤེས་བྱ་ཀུན་མཁྱེན་སྨྲ་བའི་ཉི་མ་ཟངས་དཀར་བླ་མ་ཞབས་ལ་འདུད། ཞེས་ཚིག་རྐང་བཞི་ཡི་ཚིགས་སུ་བཅད་པའི་བསྟོད་ཚིག་ཉུང་ངུས་འདུམ་ཞུས་ཏེ། ད་ལམ་དགེ་མཚན་དུ་མས་ལེགས་པར་བརྒྱན་པའི་དུས་ཚིགས་བཟང་པོ། རིས་མེད་མདོ་སྔགས་ལྟ་གྲུབ་ཟུང་གི་ཚོགས་ཆེན་ཐེངས་གསུམ་པའི་གི་ཉིན་མོ། ནས་གནས་འདིར་ནས་རྒྱལ་བའི་རྒྱལ་ཚབ་གནང་བའི་གི་རྒྱལ་སྤྱི་བོད་ཀྱི་རིས་མེད་ཆོས་བརྒྱུད་མཐུན་ཚོགས་དང་། རྒྱ་གར་རྒྱལ་ཡོངས་རིས་མེད་ཀྱི་མདོ་སྔགས་ཟུང་གི་ལྟ་གྲུབ་བགྲོ་གླེང་ཚོགས་པ་ཐེངས་གསུམ་པ་ལ་ཚོགས་བཅར་གཙོ་བོ་ཚོགས་མི་གི་ཚོགས་གཙོ་ཁྲི་འགྱུར་མེད་རྡོ་རྗེ་མཆོག་དང་། གཞན་ཡང་རིས་སུ་མ་ཆད་པའི་གི་མཁས་དབང་རྣམ་པ་དང་། དེ་ནས་འདུས་སྡེ་ཡོངས་ལ་ཐོག་མར་དགོང་མོ་ཆ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ། སྤྱིར་དེ་རིང་གི་ཉིན་མོ་འདིར་རྟེན་འབྲེལ་ཕུན་སུམ་ཚོགས་པའི་གི་ཉིན་ཞིག་ཏུ་ཨ་ནི་བརྩིས་ན་ཡང་མ་འགྲིག་པ་གང་ཡང་མི་འདུག་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ད་རེས་ཀྱི་སྐལ་བ་བཟང་པོ་འདི་ལ་ཟངས་དཀར་རྡོ་རྗེ་འཆང་སྐལ་ལྡན་རྟ་ཡི་ཟིལ་དང་པདྨ་དོན་ཡོད་གྲུབ་པ་གཞན་ཕན་ཆོས་ཀྱི་སེང་གེ་མཆོག་དབུ་བཞུགས་ཀྱི་གཙོ་སྐྱོང་གནང་སྟེ་ཚོགས་གཙོ་མཛད་དེ། མཛད་སྒོ་གི་ཐོག་མ་ཞལ་གསུང་འཁོད་པ་ནས་བཟུང་སྟེ། ཨ་ནི་འགྲོ་མགོན་མཁན་ཆེན་ཉི་མ་རྒྱལ་མཚན་རྣམ་གཉིས་གཙོས་པའི་གི་རིས་སུ་མ་ཆད་པའི་དགེ་འདུན་ཐམས་ཅད་ཀྱི་ལྷན་དུ་ཚོགས་པ་འདི། ཨ་ནི་རེས་འགའ་ཙམ་མ་གཏོགས་དུས་དང་རྣམ་པ་གང་དུ་འདི་དང་འདི་འདྲ་བོ་བྱས་ཏེ་ཡང་ཡང་དུ་སོང་བ་འདི་དཀའ་ལས་ཁག་པོ་བྱས་འདི་དེ་ནི་ ལྷག་པར་དུ་སྐལ་བ་བཟང་པོ་ཅིག་ཏུ་ང་རང་གི་ངོས་ནས་བརྩི་གི་ཡོད། དེ་འདྲའི་གི་སྐབས་སུ་བབ་པ་འདི་ལ། ད་རེས་རིས་མེད་ཆོས་བརྒྱུད་ཆེན་པོ་ཚོགས་ཆེན་འདི་གི་གསུམ་པའི་གི་སྐབས་ལ་གཙོ་བོ་དེ་རིས་སུ་མ་ཆད་པའི་སྐྱེས་བུ་རྣམས་ལ་ལྷན་ཅིག་ཏུ་འཛོམས་ནས། འདིར་དགོས་པ་གཙོ་བོ་དེ་ནི་ད་རིས་མེད་ཀྱི་ཐོག་ནས་ཡང་ཅིག་ཉམས་མྱོང་གསོག་ཡ་དང་། ཨ་ནི་གཅིག་གིས་གཅིག་ལ་ཨ་ནི་ཆོས་བརྒྱུད་ཀྱི་བཟང་རིམ་ཐམས་ཅད་གོ་རྟོགས་སྤེལ་ཡ་དང་། མཐུན་སྒྲིལ་བྱེད་པ་དང་། གཙོ་བོ་དམིགས་པ་དེ་ད་དེ་ལ་དམིགས་ཀྱི་འདུག་བ། ང་རང་ཚོ་དམིགས་ས་གཙོ་བོ་དེ་དེ་རེད། དེ་ལ་དམིགས་ཀྱི་ཡོད་དེ། དེ་ལ་ཁ་སང་ཟངས་དཀར་རྡོ་རྗེ་འཆང་མཆོག་གིས་བཀའ་ཕེབས་པ་གཞིར་བཟུང་གི་ཐོག་ནས། ཨ་ནི་ཅིག་གཙོ་ཆེའི་ནང་གི་ཆེ་ཡ་དེ་ང་རང་སྒྲུབ་བརྒྱུད་ཤིང་རྟ་བརྒྱད་བཤད་སྒྲུབ་འཛིན་པའི་ཀ་ཆེན་10་ལ་སོགས་པ་གི། མདོར་ན་བོད་གངས་ཅན་ལྗོངས་སུ་ཡོད་བསྡད་ཀྱི་གི་རིས་སུ་མ་ཆད་པའི་ཆོས་བརྒྱུད་ཐམས་ཅད་ཀྱི་མཉམ་དུ་འཛོམས་ཐུབ་པ་ཅིག་དང་། མ་འོངས་པ་ལ་ཡིན་ན་ཡང་འདི་ནང་ལ་ཨ་ནི་མ་མཐུན་པ་ཐམས་ཅད་ཡིན་ན་ཡང་ཡར་ཁ་གསབ་དོ་ནས། ཨ་ནི་ཁ་གསབ་མཛད་ནས་དེ་འདྲ་ཞིག་བྱེད་དགོས་པ་དེ་གནད་འགག་ཆེན་པོ་ཅིག་འདུག་སྙམ་པ་ཅིག་ང་རང་གི་ཚོར་སྣང་འདིར་དེ་ཅིག་བསམ་སོང་། ད་མཇུག་བསྡུ་གི་གཏམ་བཤད་ཟེར་ཡ་དེ་ཚོར་སྣང་དེ་བཤད་དགོས་ཀྱི་ར། གཙོ་བོ་དེ་འདི་སྐབས་སུ་བསམ་ཡས་ཀྱི་ཚོར་སྣང་དེ་མ་བཤད་དགོས་ཀྱི་དེ། དེ་ལ་དེ་འདྲའི་གི་ཚོར་སྣང་ཆེན་པོ་ཞིག་དང་པོ་བསམ་སོང་། གཉིས་པ་དེ་ལ། དེ་ནས་ད་ལྟ་གོང་ནས་གི་གཙོ་སྐྱོང་པ་གིས་ཞུས་སོང་། དེར་བསྐྱར་ཟློས་འདྲ་བོ་ཅིག་ཟེར་ནས་ཆགས་འོང་གི་འདུག་དེ་ཡིན་ན་ཡང་གལ་པོ་ཆེ་ལ་ནན་ཏན་ཟེར་བའི་གི་དཔེ་ལྟར་དུ་བསྐྱར་ཟློས་ཅིག་ཞུས་པ་ཡིན་ན། དེ་ནས་རིས་སུ་མ་ཆད་པའི་གི་དགེ་འདུན་པའི་ནང་ནས་ཟུར་ཉན་བཟོ་ཡ་དེ་ཨ་ནི་ཅིག་ཕེབས་ཐུབ་པ་ཡིན་ན་མ་འོངས་པ་ལ་དགེ་མཚན་ཆེན་པོ་ཅིག་མཐོང་གི་འདུག་ག་རེ་ཟེར་ན་མང་པོ་ཞིག་ཡོད་འོང་དེ་ནས་ག་ལ་ཏོག་ཙམ་དེ་ནས་ཚོར་བ་རྣོན་པོ་ཅིག་འདུག་ཡ། ག་ཚོད་མང་ན་ཡང་ཚོར་བ་དེ་འདྲ་ཆེ་འགྲོ་གི་འདུག་ཨ། འདུས་སྡེ་མང་འོང་དེ་དང་ཚོར་བ་ཆེ་འགྲོ་གི་རེད། ཚོར་བ་ཟབ་ཏུ་འགྲོ་གི་འདུག་དེ་ཚོར་བ་དེ་ལ་བརྟེན་པའི་གི་དག་སྣང་ཆེ་རུ་འོང་གི་རེད། དག་སྣང་ཆེ་རུ་འོང་བ་ཡིན་ན་དེ་ལ་བརྟེན་པའི་གི་དེ་དགེ་ཕན་ཆེན་པོ་ཅིག་འདུག་སློབ་མ་ཡང་ལ་འོང་གི་ཡོད་དེ། མ་འོངས་པར་དེ་ཐོག་ལ་ཡིན་ན་ད་ཀྱི་ཚོགས་གཙོ་གཙོས་པའི་གི་ཚང་མ་རྣམ་པ་ཡང་ལ་ཡང་སྐུ་ཚེ་འོ་བརྒྱལ་དུ་ཡོད་རེད། འགྲོ་གྲོན་བཏང་དགོས་དེ་དེ་དཀའ་ལས་ཁག་པོ་རེད། དེ་ཡིན་ན་ཡང་དེ་འདྲའི་གི་དེ་ནི་ཀྱི་ཐབས་ལམ་འགྲོ་གྲོན་གྱི་ཐོག་ནས་ན་ཡང་མ་འོངས་པ་ལ་ཚེ་ནས་ཨ་ནི་དེ་འདྲའི་གི་མང་བ་ཅིག་ཟེར་ཐུབ་པ་གི་རེ་བ་དེ་དང་པོ་གཅིག་བྱས་ཡ་དེ་ཡིན། དེ་ནས་ད་སྤྱིར་བཏང་གི་བཤད་ཡ་མང་པོ་ཞིག་འདུག་སྟེ། ད་ཁོང་རྣམ་པ་དུས་ཚོད་ཀྱི་ཐོག་ནས་དེ་ཚོ་ཨ་ནི་དོ་དགོང་ཕེབས་དགོས་ཉེན་ཡོད་ས་རེད། དེ་འདྲ་ཡིན་དུས་དེ་ད་དུས་ཚོད་མང་པོ་བཀག་གི་མེད། ཨ་ནི་མགྱོགས་ཙམ་གྱི་མ་མཇུག་སྡོམ་དུ་འགྲོ་གི་ཡིན། ད་གཙོ་བོ་དེ་ཁ་སང་དང་པོ་གི་ཉིན་དང་པོ་གི་གསུང་བཤད་གནང་མཁན་ཨ་ནི་གཡུང་དྲུང་བོན་གྱི་གི་དེ་ནས་ཨ་ནི་ད་ཨ་ནི་གཏམ་བཤད་པ་གནང་མཁན་ཨ་ནི་མཁས་དབང་ཁོང་གིས་གཙོ་བོ་བརྗོད་བྱ་དེ་ད་ག་རེ་རེད་ཟེར་ན། དེ་ནས་ཚད་མ། གཡུང་དྲུང་བོན་གྱི་གི་ཚད་མ་དེ་ཉིད་ལ་ཡང་ནང་གསེས་ཀྱི་དབྱེ་བ་ཡིན་ན། ད་ཀྱི་ཚད་མ་གི་རྒྱུ་ཡི་སྒོ་ནས་ངོ་བོའི་སྒོ་ནས་ཟེར་ན་འདྲ། ཚད་མ་ལ་དབྱེ་བ་མང་པོ་ཞིག་ཡོད་ན་ཡང་མཐར་ཐུག་སྡོམ་རྒྱག་འོང་དུས་ཨ་ནི་ངང་རྒྱུན་ཉིད་ཀྱི་ཚད་མ་ནང་ལ་ཁོངས་སུ་འདུས་པ་ཡིན་པ། སྤྱིར་བཏང་གི་ད་ཆོས་ཐམས་ཅད་དེ་ང་རང་ཚོ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཟེར་བ་ལ་ངང་རྒྱུན་ཉིད་ཀྱི་གཙོ་བོ་འགྲོ་དགོས་ཀྱི་ཡོད་དེ། ད་དེའི་ཐོག་ལ་མ་བསྡམས་པ་འོང་ས་དེ་གཅིག་པ་གཅིག་རྐྱང་ཆགས་འོང་ད། མདོར་ན་གཡུང་དྲུང་བོན་ཟེར་ན་འདྲ། བན་དེ་ཟེར་ན་འདྲ། གཉིས་ཀའི་སྡོམ་རྒྱག་ས་དེ་གཅིག་ལ་རྒྱག་འོང་གི་འདུག་བ། ལྟ་བའི་ཆ་ནས་ཡིན་ན་ཡང་རེད། སྤྱོད་པའི་ཆ་ནས་ཡིན་ན་ཡང་རེད། སྒོམ་པའི་ཆ་ནས་ཡིན་ན་ཡང་མཐར་ཐུག་བབས་ས་དེ་གཅིག་ལ་མ་གཏོགས་གི་ངའི་ཆོས་བརྒྱུད་ཆེན་པོ་དྲུག་དེ་གི་ཨ་ནི་བབས་ས་ཐ་དད་པ་ཅིག་ལ་བབས་སོང་ཙང་ཡིན་ས་ནས་ཚོར་སྣང་ཅིག་སླེབས་མ་སོང་། ང་རང་གི་ཚོར་སྣང་བརྟག་དཔྱད་བྱས་པ་ཡིན་ན་ཅི་ཟེར་ནས་ང་རང་གི་བློ་རྒྱ་ཆུང་ནས་བརྟག་དཔྱད་བཟོ་མ་ཐུབ་པ་ཡིན་སྲིད་ཀྱི་རེད་དེ། ད་ལྟ་ལ་ཕར་བལྟས་པ་ཡིན་ན་དེ་ནི་བབས་ས་གཅིག་ལ་བབས་དགོས་ཀྱི་ཡོད་རེད། ག་རེ་ཟེར་ན་བདག་ཅག་གི་སྟོན་པ་ཐབས་མཁས་ལ་ཐུགས་རྗེ་ཆེན་པོ་གི་ཨ་ནི་དང་ཨ་ནི་ད་ལྟ་བོན་ཤེས་རབ་རྣམ་པ་གཉིས་ཀྱི་གི་ཨ་ནི་རྗེས་སུ་བཟུང་འོང་གོ་དེ། རྣམ་པ་གཉིས་ཀྱི་གི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པ་ཟེར་བའི་གི་ལམ་ཅིག་བསྟན་གྱི་ཡོད་རེད་མ་གཏོགས་དེ་ལས་གཞན་དུ་བྱས་པ་ཅིག་ནི་འགྲོ་འགྲོ་ས་མེད་ར། ཐར་པ་དང་ཐམས་ཅད་མཁྱེན་པའི་ལམ་དེ་གཅིག་མ་གཏོགས་གི་ཐར་པ་ཐམས་ཅད་མཁྱེན་པ་གཡུང་དྲུང་བོན་གྱི་གི་ཐར་པ་ཐམས་ཅད་མཁྱེན་པ་ཟེར་གྱི་ལོགས་ཀ་ཅིག་ནི་འགྲོ་འགྲོ་བ་ཅིག་དང་ཨ་ནི་བདག་ཅག་གི་སྟོན་པའི་ཐར་པ་ཐམས་ཅད་མཁྱེན་པ་ཟེར་གྱི་ལོགས་ཀ་འགྲོ་འགྲོ་ས་དེ་ཤེས་ས་ལ་མི་སྲིད་པ་ཞིག་ར། དེ་འདྲའི་ཡིན་དུས་ཨ་ནི་ད། མདོར་ན་མཐར་ཐུག་གི་ལྟ་བ་དེ་གནད་འགག་གཅིག་ལ་བབས་འོང་གི་གནད་འགག་དེ་དེ་ཡིན་ས་རེད་དྲན་ཏེ། དེ་ནི་ཁོང་གི་དེ་ནི་གསུང་བཤད་ཀྱི་གནང་བ་མཐར་ཐུག་གི་གདམས་འདྲ་བོ་དེ་དེ་འདྲ་ཞིག་ང་རང་གི་ཚོར་སོང་། ཨ་ནི་དྲི་བ་དྲིས་ལན་གྱི་སྐབས་ལ་མ་མཐར་ཐུག་ལ་གདམས་རྒྱག་འོང་དེ་ངང་རྒྱུན་ཉིད་ཀྱི་ཚད་མ་ལ་ངེས་པ་དེ་ཚད་མ་ཀུན་གྱི་འགྲོ་སྟངས་ཀྱི་ཐོག་ནས་ཨ་ནི་རིགས་པའི་གི་གནད་ལ་བབས་འོང་དེ་དེ་རུ་ཁས་ལེན་དགོས་ཀྱི་རེད་བསམ། གདམས་རྒྱག་སྟངས་དེ་ཁོང་གིས་དེ་འདྲ་ཞིག་གནང་སོང་། དེ་ནས་གཏམ་བཤད་པ་གཉིས་པ། ཨ་ནི་ད་སྔ་འགྱུར་རྙིང་མའི་གི་གཏམ་བཤད་ཀྱི་གནང་འོང་དུས་གཙོ་བོ་ལྟ་སྒོམ་སྤྱོད་གསུམ་གྱི་གི་ཨ་ནི་ཐོག་ནས་ལྟ་བའི་གི་ཐོག་ནས་གི་ཁྱད་པར། སྒོམ་པའི་གི་ཐོག་ནས་ཁྱད་པར། སྤྱོད་པའི་གི་ཐོག་ནས་ཁྱད་པར་ཟེར་ན་དམ་དམ་མང་པོ་ཞིག་གསུངས་རེད་དེ། མཐའ་དེ་གདམས་ཀྱི་གྲོལ་འོང་དུས་དེ་ལྟ་སྒོམ་སྤྱོད་གསུམ་པོ་དེ་ཡང་ཨ་ནི་ད་ལྟ་དེ་ཆེན་གོ་ཆོས་བརྒྱུད་ཆེན་པོ་ཚང་མ་གཅིག་པ་གཅིག་རྐྱང་གཅིག་དང་ཨ་ནི་ཐལ་རང་གཉིས་ཀྱི་ལྟ་བའི་གི་ཁས་ལེན་ན་ཡང་ད་ཅི་ཐ་སྙད་དུ་ཐ་སྙད་ཚད་གྲུབ་ཤར་གྱི་གཞན་མི་ཤེས་ཟེར་བའི་རྣམ་གཞག་ཅིག་ཡོད་རེད་དེ། ད་ལ་ཨ་ནི་ད་ལྟ་དེ་སྤྲོས་པའི་མཐའ་ཐམས་ཅད་དེ་བྲལ་བའི་གི་གནས་ལུགས་དེ་རྟོགས་དགོས་པ་ལ་ཚང་མ་གཅིག་མཚུངས་འདྲ་བོ་ཅིག་ཆགས་སོང་དྲན་གྱི་འདུག་དེ་ཐོག་ནས་ཁོང་གིས་དེ་གཙོ་བོ་དེ་དེ་ལྟ་མ་གསུངས་སོང་དྲན། ང་རང་གི་གདམས་གཅིག་དེ་ཡིན། དེ་ནས་གཏམ་བཤད་པ་གཉིས་པ། གསུམ་པ་དེ་ནས་ད་ལྟ་དེ་ཅང་གི་ བཀའ་བརྒྱུད་པའི་ངོས་ནས་ཨ་ནི་ད་གཙོ་བོ་དེ་རང་སྟེང་གི་ལྟ་བ་གམ་ཨ་ནི་དེ་དང་ཨ་ནི་དེ་ཞོར་གཞན་སྟེང་གི་ལྟ་བ་ཨ་ནི་མདོ་སྔགས་ཀྱི་ལྟ་བ་ལ་སོགས་པ་དེ་དང་བཤད་འོང་དུས་ཨ་ནི་རང་སྟེང་གི་ལྟ་བ་དེ་ལ་ཐ་སྙད་ཚད་འབྲས་ཀྱི་གོ་བ་དེ་ལ་ཁོང་གིས་ཡང་མདོ་ཚིག་གི་ཐོག་དེ་ནས་ཏོག་ཙམ་ཅིག་བཤད་ཚུལ་མ་འདྲ་བ་ཅིག་དང་བཞག་ཚུལ་མ་འདྲ་བ་ཅིག་བཞག་སོང་། དང་པོ་བཞག་རེད་དེ། མཐར་ཐུག་གདམས་ལ་བབས་འོང་དུས་གནས་སྐབས་ལ་ཡང་ད་ནི་ད་ལྟ་དེ་ཐ་སྙད་ཀྱི་རྣམ་གཞག་ཟེར་བའི་གནས་སྐབས་ལ་ཨ་ནི། ད་གང་ཟག་ཁོང་རྣམ་པ་གྲུབ་མཐའ་སྨྲ་བ་ཁ་ཤས་ཅིག་གིས་བཤད་སྟངས་ཟེར་བ་ཡིན་ན་ཨ་ནི་ཐ་སྙད་ཚད་འབྲས་ཟེར་བ་དེ་ཁོ་རང་གི་རང་རྒྱུད་པ་ལ་སོགས་པ་རང་ངོས་ཀྱིས་གྲུབ་པ་ཅིག་ཁས་ལེན་གྱི་རེད་ཟེར་བ་དེ་དང་ཨ་ནི་གཞན་རྣམས་ཀྱིས་ཨ་ནི་ཐ་སྙད་དེ་རྣམ་གཞག་ཟེར་བའི་ཚེ་ན་ཨ་ནི་ཐ་སྙད་ཚད་མས་གྲུབ་པ་ཁས་ལེན་གྱི་རེད་ཟེར་བ་དང་ཨ་ནི་རང་ལུགས་འདྲ་བོ་ཅིག་ཡིན་ན་ཐ་སྙད་ཚད་མས་གྲུབ་པ་ཟེར་བ་དེ་ཨ་ནི་གཞན་ངོར་མ་གཏོགས་ཡོད་མ་རེད་ཟེར་བ་དེ་ད་དེ་གདམས་རྒྱག་འོང་དུས་ལྟ་བ་ཁས་ལེན། སྤྲོས་བྲལ་ལ་སླེབས་འོང་དུས་ཚང་མ་ལ་མེད་པ་འདྲ་བོ་ཞིག་མ་གཏོགས་ཀྱི་གཅིག་ལ་ད་རུང་ཐ་སྙད་ཚད་འབྲས་ཀྱི་ལུས་བསྡད་པ་འདྲ་བོ་ཅིག་ནི་གཅིག་ལ་ཡང་ཚོར་མ་སོང་། དེ་ཡིན་དུས་དེ་ཡང་གནད་འགག་གཅིག་ལ་ར་ཅིག་བབས་སོང་དྲན་གྱི་འདུག་དེ་ནས་གཏམ་བཤད་པ་བཞི་པ་ཨ་ནི་དཔལ་ལྡན་ས་སྐྱ་པ་ཡིན་ས་ཡོད། ཨ་ནི་དཔལ་ལྡན་ས་སྐྱ་པ་ཁོང་གིས་ཡང་ཨ་ནི་མདོ་སྔགས་ཀྱི་ལྟ་བ་ལ་སོགས་པ་གི་ཐོག་ནས་ཨ་ནི་ལྟ་བ་གི་ཁྱད་པར་དང་ཨ་ནི་ལྟ་བ་དེ་ལ་བརྟེན་པའི་གི་སྒོ་ནས་ཨ་ནི་ཀྱི་ཨ་ནི་ད། མདོ་ཡི་གི་སྤྲོས་བྲལ་ལ་སོགས་པ་དང་རྩལ་དུ་བཏང་སྟངས་དང་སྤྲོས་བྲལ་དེ་ཉིད་ཡང་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའི་གནས་ལུགས་གཏན་ལ་ཕབ་སྟངས་ཟེར་འོང་དུས་ད་ཨ་མ་སྔ་ར་དང་སི་ར་གཉིས་ཀའི་གི་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་ཟེར་འོང་དུས་ཡོད་མཐའ་མེད་མཐའ་གཉིས་ཀ་གཉིས་མེད་ཟེར་མཐའ་བཞི་དང་བྲལ་འོང་བ་དེ་ནི་ཚང་མས་ཁས་ལེན་འོང་གི་འདུག་བ། དེ་མ་གཏོགས་གི་ཨ་ནི་ཨ་མ་སི་ར་བ་ཡིན་ན་ཡང་ཨ་ནི་ཐ་སྙད་ཚད་འབྲས་ཤར་གྱི་ཡིན་གྱི་རེད་གསུང་གི་རེད་དེ་ད་ལ་ཨ་ནི་ཡོད་མཐའ་མེད་མཐའ་ལ་སོགས་པ་སྤྲོས་པའི་མཐའ་ཐམས་ཅད་དང་ཨ་ནི་དཔལ་ལྡན་ཟླ་བ་གྲགས་པ་དང་མགོན་པོ་ཀླུ་སྒྲུབ་ལ་སོགས་པ་ལུགས་ལ་བབས་དགོས་ཀྱི་འདུག་མ་གཏོགས་གི་དེ་ལས་གཞན་དུ་བྱ་བ་ཅི་ནི་འགྲོ་འགྲོ་ས་ཅིག་མི་འདུག་དེ་ཡིན་དུས་གནད་འགག་གཅིག་ལ་བབས་སོང་དྲན་གྱི་འདུག་ཚང་མ་ཡང་མིན། དེ་ནས་ད་ལྔ་པ་དེ་ཨ་ནི་ད་གཏམ་བཤད་པ་དེ་ཨ་ནི་ཇོ་ནང་པ། དེ་ཇོ་ནང་པ་གི་ཡིན་ན་ཡང་གཏམ་བཤད་ཀྱི་ནང་ནས་ད་གཙོ་བོ་རིགས་ཀྱི་སྒོ་ནས་རེད་དེ་རིགས་དེ་ཡང་ཨ་ནི་ང་རང་ཚོ་གི་ཨ་ནི་རྒྱལ་ཚབ་སམ་བྷོ་མགོན་པོས་གསུངས་ཡག་གི་ཨ་ནི་ད་ཀྱི་རྗེ་བླ་མ་ནས་གསུངས་ཡག་གི་ཨ་ནི་ཨ་མ་ད་ལྟ་དེ་ཅང་གི་ཨ་མ་སྔ་ར་དང་སི་ར་སུ་ཡིན་ན་ཡང་མདོར་ན་གཅིག་པ་གཅིག་རྐྱང་འདྲ་བོ་ཅིག་རིགས་ཀྱི་བཞག་སྟངས་ཀྱི་ཐོག་ནས། དེ་ནས་རིགས་དེ་ལ་དབྱེ་བ་ཡིན་ན་ཡང་རང་བཞིན་གནས་རིགས་གཅིག་དང་རྒྱུན་གཅིག་གི་རིགས་རྣམ་པ་གཉིས་ཀྱི་ཐོག་ནས་དེ་རྣམ་པ་གཉིས་དེ་ཡང་མཐར་ཐུག་གི་བཤད་འོང་དུས་ནི་ག་ན་བཞག་སྟངས་གཅིག་པ་གཅིག་པ་འདྲ་བོ་ཅིག་དང་དེ་ལ་ཡང་ད་ཅི་ཐ་སྙད་ཀྱི་གནས་ལ་བཀའ་བརྩི་ན་མི་འདུག་སེམས་ཅན་རྣམས་ཀྱི་རྒྱུད་ལ་ཡང་ཨ་ནི་མཚན་བཟང་པོ་32དཔེ་བྱད་བཟང་པོ་80ཡོད་རེད་ཟེར་ཡ་དེ་ཡང་ཡེ་ཤེས་ཀྱི་ངོ་བོ་གཅིག་པ་མ་གཏོགས་ཀྱི་དེ་ནི་ཀུན་རྫོབ་ཀྱི་ངོ་བོ་གཅིག་པ་གཅིག་གི་དེ་ནི་སྐྲ་བུང་བ་ལྟར་ནག་པ་ཟེར་བ་ཅིག་དང་སེན་མོ་ཟངས་ཀྱི་མདོག་ལྟར་དམར་བ་ཟེར་བ་ཅིག་ཡོད་མ་རེད་གསུངས་ནས་མཐར་ཐུག་ཡེ་ཤེས་ཀྱི་རོལ་པ་ཅིག་དང་ཡེ་ཤེས་ཀྱི་རྣམ་པ་ཟེར་བ་ད་ཡེ་ཤེས་ཀྱི་རོལ་པ་ལ་སངས་རྒྱས་ཀྱི་ཨ་ནི། འཕྲིན་ལས་ཀྱི་འོད་ཟེར་ལ་ག་རེ་ནས་དབང་ཆོག་གོ་ར། དེ་འདྲ་ཡིན་དུས་གནད་འགག་བར་སྲིད་ཅིག་དེ་སྲིད་ཅིག་གི་སངས་རྒྱས་ཀྱི་འཕྲིན་ལས་ཀྱི་འོད་ཟེར་དེ་ཉིད་ལ་ཨ་ནི་ད་ལྟ་དེ་ཅང་ཡེ་ཤེས་ཀྱི་ངོ་བོ་ལ་ཤར་ཆོག་གི་མ་རེད་ཟེར་བ་དེ་སྲིད་ཅིག་གི་དགག་ནུས་ཀྱི་མ་ར། དེ་འདྲ་ཟེར་འོང་དུས་གནད་འགག་གཅིག་ལ་བབས་སོང་དྲན་གི་འདུག་དེ་ལས་ཡིན་ན་ཡང་། དེ་ནས་ད་ཐ་མ་དེ་རི་བོ་དགེ་ལྡན་པ་གི་ཡིན་ས་ཡོད། ད་རི་བོ་དགེ་ལྡན་པ་གི་ཐ་མ་དེ་ལ་ཨ་ནི་ཅི་ད་གཙོ་བོ་དེ་ཨ་ནི་བཤད་བྱ་གཙོ་བོ་དེ་ཨ་ནི་རྗེ་རིན་པོ་ཆེ་ཁོང་གི་དེ་ནས་མཛད་པ་དང་ཁོང་གི་དུས་ཆེན་དང་། ཁོང་གི་དེ་ནི་ཕྱག་ལས་གནང་སྟངས་ཨ་ནི་ད་ཁོང་གི་དེ་ནི་མཛད་འཕྲིན་དེ་དག་ཐམས་ཅད་བསམ་གྱིས་མི་ཁྱབ་པ་ཡིན་པ་དང་ཁྱད་པར་དུ་ལྡན་པ་ཡིན་པ་གཞན་ལས་ཁྱད་པར་དུ་འཕགས་པ་ལ་སོགས་པ་གི་ད་གཙོ་བོ་གི་བརྗོད་བྱ་གཅིག་དེ་དང་དེ་ནི་དེའི་ཐོག་ལ་ཨ་ནི་ད་ལྟ་དེ་ཁོང་གི་ཨ་ནི་དབུ་མའི་གི་ད་ལྟ་གྲུབ་ཐམས་ཅད་གཏན་ལ་ཕབ་པ་ཟེར་བ་རིགས་པ་གཙོ་བོ་ཡིན་པ་ལམ་གཙོ་བོ་མ་ཡིན་པ་རིགས་པའི་ལམ་ནས་གཙོ་བོ་དེ་སྒྲུབ་དགོས་པ་ཡིན་པ་ཨ་ནི་རིགས་པ་དེ་གི་ད་ལྟ་འགྲིག་ན་ནི་དེ་འགྲིག་དེ་ཡོད་པ་རིགས་པ་དེ་གི་མ་འགྲིག་ན་ཨ་ནི་ད་ལྟ་ལམ་ག་འདྲ་མི་འགྲིག་ག་འདྲ་བྱུང་ན་ད་ཅིག་ཕལ་ཆེར་མ་འགྲིག་པ་འདྲ་བོ་ད་དེ་འདྲ་ཞིག་ང་རང་གི་ཚོར་སྣང་ལ་གོ་སོང་། མཐའ་དོན་མཐའ་དོན་ལ་འོང་ཁོང་གི་གསུང་འོང་དུས་མ་དྲི་བ་དྲིས་ལན་ཟེར་ང་ཕོག་འོང་དུས་གདམ་རྒྱག་འོང་དུས་ཨ་ནི་ཅིག་གཅིག་པ་གཅིག་རྐྱང་འདྲ་བོ་ཨ་ནི་ལུང་རིགས་གཉིས་ཀ་ལ་ཁས་ལེན་དུ་དགོས་པ་ཨ་ནི་དེ་འདྲ་ཟེར་འོང་དུས་ད་བཤད་ཚུལ་མ་འདྲ་བ་མ་འདྲ་ཡོད་མ་ཟེར་བ་དོན་དག་གི་ཐོག་ནས་ཁྱད་པར་རྩ་ནས་མེད་བསྡད་པ་འདྲ་བོ་ཅན་དང་དེ་དེ་ཚོ་ཐ་སྙད་ཀྱི་རྣམ་གཞག་ཟེར་སྟངས་ཀྱི་ཁྱད་པར་མ་གཏོགས་ཀྱི་ཨ་ནི་མེད་པ་འདྲ་བོ་ཅིག་ལ་ཐལ་བ་མཐའ་དོན་ལ་དེ་འདྲ་ཚང་མ་གཅིག་པ་གཅིག་མཚུངས་སླེབས་འོང་གི་འདུག་བསམ་གྱི་ད་དེ་འདྲའི་ཅིག་གི་ཨ་ནི་སོ་སོ་གི་ད་ཚོར་སྣང་འདྲ་བོ་ཅིག་གི་ཨ་ནི། སྐྱེས་བཟང་པོ་རྣམ་པ་ཐམས་ཅད་ཀྱི་མ་བརྗོད་གཞི་གི་དེ་ནི་རྩ་བ་ར་གདམ་འདྲ་བ་ཡིན་རྒྱབ་པ་ཡིན་ན་དེ་འདྲའི་འདྲ་ཅིག་རེད་སོང་བསམ་གྱི་དེ་བཞིན་དུ་ང་རང་ཚོར་སོང་། དེ་ནས་ད་ཀྱི་རིས་མེད་རིས་མེད་ཟེར་བ་དེ་ང་རང་ཚོ་ཚང་མས་ཀྱི་དེ་ནས་དཔེ་གལ་ཆེན་པོ་ཅིག་བརྩིས་ནས་རིས་མེད་ཟེར་བ་དེའི་ཐོག་ལ་ད་ང་རང་ཚོ་གི་ཚོགས་འདུ་འདི་ཚོགས་པ་དང་བགྲོ་གླེང་འདི་ཟེར་བ་དེ་རིས་མེད་དེ་གི་དགེ་ཕན་ལ་བརྟེན་ནས་འོང་དགོས་དེ་དེ་ད་རིས་མེད་ཟེར་བ་དེ་ཁས་ལེན་སྟངས་དེ་ལ་ད་ཀྱི་འགྲེལ་བཤད་མ་མི་འདྲ་བ་མང་པོ་ཞིག་རེད་དེ། ད་ང་རང་གི་ཅིག་རིས་མེད་ཟེར་བ་དེ་མཚན་གཞི་འདྲ་བ་ཞིག་ཞུས་པ་ཡིན་ན། སྤྱིར་བཏང་གི་རིས་མེད་ཟེར་བ་དེ་ད་ལྟ་མང་པོ་ཞིག་གིས་གསུངས་སོང་སྟེ་རྩ་བ་ཚིག་གདམ་རྒྱག་དགོས་དེ་ནི་གང་ལ་ཆོས་ཐམས་ཅད་ལ་ཕྱོགས་རིས་མེད་པ་ཅིག་དང་། ཆོས་ཐམས་ཅད་ལ་དག་སྣང་ཡག་པོ་ཅིག་སྦྱང་བ་ཅིག་དང་ཆོས་ཐམས་ཅད་ལ་ཉམས་བཞེས་ཟེར་དགོས་པ་ཅིག་ལ་ད་རིས་མེད་ཟེར་བ་དེ་མཐའ་ཐུག་དེ་དེ་ཡིན་ས་རེད་དྲན་གྱི་འདུག་དེ་ཡང་དེ་ནས་སྔོན་གྱི་དེ་ནས་ཅིག་མཚན་གཞི་འདྲ་བོ་ཞུས་པ་ཡིན་ན་ད་སྤྱིར་བཏང་གི་ཁ་ཚོན་རིན་པོ་ཆེ་གིས་གསུངས་སོང་གདན་ས་དཔལ་སྤུངས་ཤེས་རབ་གླིང་གི་པར་བརྐོས་སྤངས་པའི་གི་ལོ་རྒྱུས་དང་དེའི་གི་ཁྱད་ཆོས་དང་ དེ་གི་དེ་ནས་དགོས་པ་ལ་སོགས་པ་དེ་འདྲ་ཚང་མ་ཡིན་སོང་ཚར། ངས་དེ་ལ་ཡང་བསྐྱར་བསྐྱར་ཟློས་ཟེར་དགོས་པ་མི་འདུག་ཚང་མས་ཀྱི་གསན་ཚར་རེད་དེ། ད་མཚན་གཞི་འདྲ་བོ་ཞིག་ཞུས་པ་ཡིན་ན། དཔེར་ན་གདན་ས་དཔལ་སྤུངས་བཤད་གྲྭ་ནས་ན་མཁྱེན་ཀོང་ཕྱོགས་སུ་འཛུམ་པ་ལ་སོགས་པ་དང་། མ་ཟད་པ་གི་གདན་ས་དཔལ་སྤུངས་བཤད་ད་ལྟ་དེ་ཅན་གི་དཔལ་སྤུངས་ལ་དཔལ་སྤུངས་བང་མཛོད་ཆེན་པོ་གི་དེ་ནས་ད་ལྟ་དེ། དེ་ནས་དཔེ་ཆ་དེ་ལ་བསམ་མནོ་ཅིག་བཏང་བ་ཡིན་ན། རིས་སུ་མ་ཆད་པའི་ཆོས་བརྒྱུད་ཐམས་ཅད་དེ་པར་དུ་བརྐོས་ནས། དེ་ནས་པར་ཤིང་ཁྲི་ཕྲག་མང་པོ་བརྐོས་ནས། དེ་ནས་དེ་འདྲའི་གི་གཟི་བརྗིད་ཆེན་པོ་ཞིག་བཞག་འདུག་ད་དེ་འདྲ་བོ་ཅིག་ལ་འགྲོ་མགོན་བཀའ་བརྒྱུད་པ་གཅིག་པུའི་གི་དཔེ་ཆ་དེ་བརྐོས། གཞན་དག་ཚང་མ་བཞག་བཞག་ཞིག་མི་འདུག་བ། རིས་སུ་མ་ཆད་པའི་ཆོས་བརྒྱུད་ཐམས་ཅད་ཀྱི་ཕྱག་དཔེ་དེ་དག་ཐམས་ཅད་བསྡུ་སྒྲིག་མཛད་ནས་པར་བརྐོས་ནས། དེ་མི་ཉམས་གོང་འཕེལ་ཉམས་པ་སླར་གསོ་ཟེར་བའི་གི་ཆེད་དུ་ཨ་ནི་རྒྱུན་འཛིན་སྤེལ་བ་དེ། ད་དེ་འདྲ་བོ་ཅིག་དེ་དངོས་གནས་དགོས་དགོས་ས་རེད་དྲན་ཏེ། བརྒྱུད་པ་སྤེལ་ཟེར་བ་ཅིག་དང་རིས་མེད་མཛད་ཟེར་བ་དེ་ང་རང་གི་མཐོང་མཐོང་འདྲ་བོ་ཅིག་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཟེར་དགོས་པ་དེ་དཔེ་གལ་ཆེན་པོ་ཡིན་ས་རེད་དྲན། ད་ལྟ་སྐབས་སུ་བབ་པ་འདྲ་བྱས་ན་ཡང་ཟམ་གདོང་རྡོ་རྗེ་འཆང་གི་སྐབས་དུ་དུས་དང་ག་དུས་ཡིན་ན་ཡང་བཀའ་སློབ་གནང་བ་ཟེར་བ་ལ། ཆོས་བརྒྱུད་གཞན་གྱི་བརྒྱུད་པ། དེའི་གི་གདམས་ངག་དེའི་མན་ངག་དེ་བཞིན་དུ་ང་རང་ཚོ་གི་གདན་ས་དཔལ་སྤུངས་བཤད་གྲྭ་ནས་ནི་ལེན་དགོས་ཀྱི་རེད་ད། དེ་བཞིན་དུ་ལ་ཐོས་བསམ་མཛད་དགོས་ཀྱི་རེད་ད། དེ་བཞིན་དུ་ལ་ཉམས་བཞེས་གནང་དགོས་ཀྱི་རེད་ད་བསམ་ནས་བཀའ་སློབ་ཡང་ནས་ཡང་དུ་ཕེབས་བསྡད་པ་དེ་དང་། ཨ་ནི་གོང་མ་གི་ཁོང་གི་རྣམ་པ་གི་ཨ་ནི་ཀྱེ་གོང་མ་ཐམས་ཅད་ཀྱི་མཛད་པ་དེ་དང་གཅིག་པ་གཅིག་མཚུངས་ཀྱི་ཨ་ནི་ཕྱག་བཞེས་གནང་བསྡད་པ་དེ་འདྲའི་ཅིག་ལ་ཕལ་ཆེར་རིས་མེད་ཟེར་བ་དེ་དེ་འདྲའི་ཅིག་མེད་ན་སྙམ་པ་གི་ཨ་ནི་དེ་འདྲའི་ཅིག་ང་རང་གི་ཚོར་སྣང་དུ་བཞག་གི་ཡོད། མཚན་གྱི་འདྲ་བ་བཞག་ན་དེ་འདྲ་བ་བཞག་མ་གཏོགས་གི་ད་ཨ་ནི་ཆོས་སྡེ་གཅིག་ལ་ཁོ་རང་གི་རིས་མེད་རེད་ཟེར་བ་ཅིག་ནི་ཕར་ལོགས་ཀ་ཅིག་ལ་བཞག་བཞག་པ་ཅིག་ཁོ་རིས་ཡོད་རེད་ཟེར་ལོགས་ཀ་ཅིག་བཞག་བཞག་པ་ཅིག་ནི་དེ་འདྲའི་ཅིག་དུས་དང་རྣམ་པ་ཀུན་ཏུ་ང་རང་གི་འཆར་སྣང་བ་ང་རང་གི་དེ་འདྲའི་ཅིག་ངོས་ལེན་རྩ་བ་རང་དོགས་གི་མེད། དེ་འདྲའི་གི་ཆོས་སྡེ་གཅིག་ལ་ད་ཁོ་རིས་མེད་རེད་ཟེར་ཕར་བཞག་གཞན་དག་ཚང་མ་རིས་ཡོད་རེད་ཟེར་ཚིག་ལས་དབང་ཅིག་ནི་དེ་འདྲའི་ཅིག་ཕལ་ཆེར་སྲིད་ཀྱི་མ་རེད་དྲན་གི་ཡོད། ཆོས་སྡེ་གཅིག་ལ་རིས་མེད་ཟེར་བ་དེ་ཆོས་སྡེ་ག་འདྲ་ཅིག་ཡིན་ན་ཡང་ཆོས་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གི་གངས་ཅན་ལྗོངས་ལ་ཡོད་པའི་གི་ཆོས་དེ་དག་ཐམས་ཅད་ཀྱི་མདོར་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་རྒྱུར་འགྲོ་བའི་ཆོས་དེ་དག་ཐམས་ཅད་ཉམས་བཞེས་མཛད། དེ་ལ་མི་ཉམས་གོང་འཕེལ་ཉམས་པ་སླར་གསོ། ཨ་ནི་དེ་ལ་ཡང་ཞལ་འདེབས་གང་མང་མང་ཅིག་སྒྲུབ་ཐུབ་པ་ཅིག་ཕྱག་བཞེས་ཀྱི་གནང་བ་ཡིན་ན་ད་རིས་མེད་དངོས་གནས་ཀྱི་དེ་རེད་དྲན་གྱི་འདུག་དེ་འདྲའི་ཅིག་མ་ཡིན་པ་གི་ང་གཅིག་པུ་གི་ཨ་ནི་རང་མཚན་དུ་བཟུང་ནས་གཞན་དེ་ཕར་གཡུག་བསྡད་པ་ཡིན་ན་དེ་ནི་ཕལ་ཆེར་རིས་མེད་ཟེར་དེ་དཀའ་ལས་ཁག་པོ་རེད་དྲན་འདུག་དེའི་ནང་གི་ང་རང་ཚོ་གི་གངས་ཅན་གྱི་ལྗོངས་ཀྱི་དེ་ནི་ཆོས་དེ་དག་ཐམས་ཅད་མི་གཅིག་གི་ད་ཡར་ལམ་འདྲ་བོ་ཞིག་རེད། ང་རང་གི་རྟག་པར་དྲན་གྱི་ཡོད། དེ་འདྲའི་ཡིན་དུས་དེ་ལ་ཆོས་བརྒྱུད་གཞན་གྱིས་ཉམས་སོང་བས་ན་མི་གཅིག་གི་གཟུགས་པོ་གཅིག་གི་ནི་ཡན་ལག་ཅིག་ཉམས་སོང་བས་ན་མི་དེ་དབང་པོ་མ་ཚང་བ་ཆགས་འགྲོ་གི་རེད། དེའི་ནང་ད་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་བརྒྱུད་ཐམས་ཅད་ཀྱི་ནང་གཅིག་ཏུ་ཉམས་སོང་བ་ཡིན་ན་ཨ་ནི་ང་རང་ཚོ་གི་བོད་གངས་ཅན་གྱི་ཆོས་དེ་དབང་པོ་མ་ཚང་བ་འདྲ་བོ་ཞིག་ཆ་མ་ཚང་བ་འདྲ་བོ་ཞིག་ཆགས་འོང་གི་ཡོད་དེ། དེ་འདྲའི་ཅིག་ཆ་ཚང་བ་ཟེར་བ་ལ་བོད་གངས་ཅན་གྱི་ལྗོངས་ལ་ཡོད་པའི་གི་ནང་གཡུང་དྲུང་བོན་དང་བཅས་པའི་གི་ཆོས་དེ་དག་ཐམས་ཅད་མི་ཉམས་གོང་འཕེལ་ཉམས་པ་སླར་གསོ། དེ་ལ་དེ་ནི་ཕྱར་གྲུ་མཉམ་འདེགས་ཀྱི་ཟེར་དགོས་པ་དེ་དེ་ནི་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད་དྲན་གི་བསམ་ནས་དེ་ནི་དེ་གཅིག་བཤད་ཡ་ཡིན། དེ་ནི་གཉིས་པའི་གི་ཆ་ལ་ད་གདན་ས་དཔལ་སྤུངས་བཤད་གྲྭ་གླིང་ལ་ད་རེས་རིས་མེད་ཨ་ནི་བགྲོ་གླེང་ཐེངས་གསུམ་པ་ནང་ཚོགས་ཀྱི་ཡོད་དེ་ཚོགས་གྲུབ་པ་རེད། དེ་ཡིན་དུས་དེའི་སྐབས་ལ་གདན་ས་འདིའི་གི་ཨ་ནི་ཅིག་འགྲོ་གྲོན་རེད། དེ་འདྲའི་གི་སྟེང་ནས་སྤྱིར་བཏང་ཞལ་ཐོག་ཞུས་ཡོད་རེད། ད་དེའི་སྟེང་ནས་ཅིག་སྣེ་ལེན་བཟོ་སྟངས་ཀྱི་ཐོག་ལ་ཡིན་ན་ཡང་རེད། ཨ་ནི་ཅིག་ང་ཚོ་གི་གོ་སྒྲིག་ཟེར་དང་བཞུགས་ས་གི་ཐོག་ལ་ཡིན་ན་ཞལ་ལག་གི་ཐོག་ནས་གང་གི་ཐོག་ལ་ཡིན་ན་ཡང་འཐུས་ཤོར་100%་སོང་བ་རེད། དེ་འཐུས་ཤོར་སོང་བ་དེ་དེ་དག་ཐམས་ཅད་ནས་ན་ངས་གདན་ས་དཔལ་སྤུངས་བཤད་གྲྭ་གླིང་གི་འདུས་སྤྱི་ཡོངས་ཀྱི་ཚབ་ཞུས་ཏེ་དེ་རིང་འདི་ལ་ཕེབས་པའི་གི་དགེ་འདུན་པ་ཚང་མ་ལ་ཡང་ཨ་ནི་བཟོད་གསོལ་ཞུ་ཡ་དང་། མ་ཟད་པ་གི་དེ་ནི་སྐབས་སུ་བབ་པ་གི་དེ་ནི་དྲི་བ་དྲིས་ལན་ཟེར་བའི་གནས་སྐབས་ཡིན་ན་ཡང་དེ་ནི་ཚིག་གི་ལྕམ་དང་སྡེ་ཟུར་དང་སྦྱོར་སྡེ་གི་དང་དེ་ཚོའི་ཐོག་ནས་མ་འགྲིག་པ་དང་ཨ་ནི་དེ་འདྲ་ཅིག་ངེས་པར་དུ་འོང་གི་རེད། སོ་སོའི་སྐྱེ་བོ་ཐ་མལ་པ་ཡིན་དུས་འོང་གི་རེད། དེ་འདྲའི་སླེབས་འོང་བ་དེ་ཅིག་ཁྲ་ལ་ཡིན་ན་ཡང་ཚང་མ་ལ་བཟོད་གསོལ་དང་མཐོལ་ལོ་བཤགས་ཟེར་བ་དེ་ངས་གདན་ས་འདི་གི་ཚབ་ཞུས་ཏེ་ཚང་མ་ལ་བཟོད་པ་གསོལ་ཟེར་བ་དེ་ཞུ་ཡ་གཅིག་དེ་ཡིན། དེ་ནས་ད་མང་པོ་ཞུ་གི་མེད། བརྩེ་དུང་ངས་དེ་ཏོག་ཙམ་བྲིས་ཡིན་ཏེ་ད་དུམ་བུ་ཞུ་གི་མེད། དེ་ནས་དུམ་བུ་ཅིག་ཞུས་ན་དྲན་སོང་སྟེ་དེ་ནས་མཐར་ཁོང་རྣམ་པ་ཡང་ཕེབས་དགོས་དགོས་དེ་ཏོག་ཙམ་འོ་བརྒྱལ་འོ་བརྒྱལ་རེད་ཟེར་སོང་ན་ཡང་འགྲིག་གི་མི་འདུག་དེ་འདྲ་ཡིན་ཏེ་ད་མཐའ་དོན་དུ་མ་ཟད་སྤྱིར་བཏང་གི་པཎ་ཆེན་སི་ཏུ་ཆོས་ཀྱི་འབྱུང་གནས་ཀྱི་དེ་ནས་རིས་མེད་ཟེར་བ་དེ་ཕལ་ཆེར་འདི་འདྲ་བོ་ཅིག་ཤོད་དགོས་ས་རེད་དྲན་ད། དེ་ནས་རྒྱལ་བའི་དམ་ཆོས་རྒྱལ་ཀུན་དང་། བོད་དུ་དེ་དག་གདམས་ངག་གང་བསྒྲུབས་པ། ཕྱག་རྫོགས་ཞི་བྱེད་10་ཡི་ལམ་འབྲས་དང་། སྦྱོར་དྲུག་ལ་སོགས་ཇི་སྙེད་མཆིས་པ་ཀུན། རང་སེམས་འདུལ་ཕྱིར་བསྟན་པའི་གནད་གཅེས་པས་གསུངས། རང་སེམས་འདུལ་བ་ཟེར་བ་ལ་བསྟན་པ་ལ་གནད་གཅེས་པ་རེད་གསུངས་དང་། སྒྲུབ་བརྒྱུད་ཤིང་རྟ་བརྒྱད་ཀྱི་གི་དེ་ནས་ད་ལྟ་ཆོས་དེ་དག་ཐམས་ཅད་རང་སེམས་འདུལ་བ་ལ་བསྟན་པ་གནད་གཅེས་པ་ཡིན་པས། ཀུན་ལ་གུས་བྱ་ཀུན་གྱི་སྙིང་པོ་ཡིན། ཀུན་ལ་གུས་པར་བྱ་བ་དང་ཀུན་གྱི་སྙིང་པོ་ཡིན། ཀུན་ལ་གུས་པར་བྱ་བ་དང་ཀུན་ལ་དག་སྣང་བྱ་བ་དང་ཀུན་ལ་དགའ་བ་བྱ་དགོས་ཀྱི་ཡོད་གསུངས་ནས་ད། གདམས་ཐིག་ཐིག་རྒྱག་གིན་འདུག་བ་ང་ཚོ། དེ་འདྲའི་ཡིན་དུས་དེ་ལ་གུས་པ་དང་དག་སྣང་ཟེར་དགོས་པ་ཅེས་དང་དེ་ལ་དེ་ནི་ཕྱར་གྲུ་མཉམ་འདེགས་ཀྱི་ཟེར་དགོས་པ་དེ་དཔེ་གལ་ཆེན་པོ་ཡིན་ཟེར། དེ་ཁོང་གི་སྙིང་པོ་ཡིན། ཀུན་དང་འགལ་མེད་ཀྱིས་ཀྱང་ཉམས་སུ་བླང་། ཀུན་དང་འགལ་བ་མེད་པའི་སྒོ་ནས་ཉམས་སུ་བླང་ཤོག་གསུངས་འདུག་ ཀུན་དང་འགལ་མེད་ཀྱི་སྒོ་ནས་མ་གཏོགས་ཀྱི་ང་རང་དེ་ནི་རྩ་ཆེན་པོ་ཡིན། གཞན་དག་དང་འགལ་ན་འགལ་གལ་ཡོད་མ་རེད་གསུངས་མི་འདུག་འགལ་མེད་ཀྱི་སྒོ་ནས་ཉམས་སུ་བླངས་ཟེར་གདམས་ཆེན་པོ་ཞིག་ཁོང་གིས་འདིར་སྦྱར་ཡིན་གི། ད་དེ་འདྲའི་གི་གདམས་དེར་སྦྱར་འོང་དེ་ནི་ང་རང་ཚོ་རིས་མེད་ཟེར་སྟངས་དེ་ལ་དེ་འདྲའི་ཅིག་གི་སྒོ་ནས་རིས་མེད་དེ་ཟེར་བ་ཅིག་དང་དེ་འདྲའི་སྒོ་ནས་མ་འོངས་པར་ཕྱར་གྲུ་མཉམ་འདེགས་ཀྱི་ཟེར་དགོས་པ་དེ་གནད་འགག་ཚ་བོ་ཡིན་ས་རེད་དྲན་ནས། དེ་ནི་སླར་སྨྲས་པ། སྡེ་སྣོད་གསུམ་དང་ཐེག་པ་རིམ་གྱིས་ཡིན། དམ་ཆོས་ཆགས་དང་བྲལ་བའི་བདེན་པ་ཡིན། ཆོས་མཆོག་འབྱུང་གནས་དཔལ་ལྡན་བླ་མ་ཡིན། ཞབས་པད་བརྟན་ཅིང་མཛད་འཕྲིན་རབ་འཕེལ་ཤོག། རྒྱལ་ཀུན་འདུས་ཞལ་དཔལ་ལྡན་བླ་མ་དང་། རིས་མེད་བསྟན་པའི་འཛིན་ཀུན་འཚོ་བཞིན་གྱི། ཆོས་འཁོར་རྒྱུན་ཆད་མེད་པར་བསྐོར་བ་ཡིས། འཇིག་རྟེན་གསུམ་པོ་རྟག་ཏུ་སྣང་མཛད་ཤོག། བསྟན་པའི་བར་ཆད་བླ་མའི་ཞབས་པད་བརྟན། བསྟན་འཛིན་སྐྱེས་བུ་ཕྱག་མཐིལ་ཡང་ལངས་ཀྱི། བསྟན་པའི་གཟི་མདངས་མངའ་ཐང་འབྱོར་བ་གྱིས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། སརྦ་མངྒ་ལམ། ལགས་སོ། གདན་ས་བཤད་གྲྭའི་ལས་ཐོག་མཁན་པོ་ཐུབ་བསྟན་ཀརྨ་མཆོག་གིས་མཇུག་བསྡོམས་མཛད་སྒོ་ལ་བཀའ་སློབ་ཟབ་ཅིང་རྒྱ་ཆེ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་མཐའ་དོན་སྐད་ཆ་བཤད་ཡ་བསྡུས་བསྡུས་ཅིག་དང་མཇུག་ལེགས་པར་གྲོལ་འགྲོ་བ་དེ་འདྲ་ཅིག་ཡོད། དེ་ཡིན་དུས། ད་ལྟ་སྐབས་སུ་བབ་པ་ང་གི་ལས་བྱ་དེ་རྒྱ་གར་ས་གནས་རྒྱལ་སྤྱི་བོད་ཀྱི་རིས་མེད་མཐུན་ཚོགས་ཀྱི་ངོས་ནས་ད་འདིའི་རིས་མེད་གོ་སྒྲིག་ཞུ་བ་ད་དེ་འདྲ་ཅིག་རེད། དེ་ཡིན་དུས་དང་པོའི་གི་ཆ་ལ་ད་རྒྱ་གར་ས་གནས་རིས་མེད་ཆོས་བརྒྱུད་མཐུན་ཚོགས་འདི་སྤྱི་བཏང་གི་གཙོ་དགོས་པ་དང་རྒྱུ་མཚན་མང་པོ་ཅིག་ད་ཁ་སང་སྒང་ནས་ཡང་ཚོགས་གཙོ་མཆོག་གིས་མང་པོ་གསུངས་ཟིན་པ་དེ་འདྲ་ཅིག་རེད། དེ་འགོ་བཙུགས་ཡ་དེ་2017ལོ་ལ་གནས་མཆོག་རྡོ་རྗེ་གདན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་དབུ་བཞུགས་བྱས་ནས། དེ་ནས་དེ་འདྲ་བཙུགས་བཞག་པ་ཅིག་དེ་ནས་བྱས་ནས་ད་མུ་མཐུད་དེ་དེ་འདྲ་ལས་རིམ་དེ་འགྲོ་བསྡད་པ་དེ་འདྲ་ཅིག་རེད། དེ་འདྲའི་ད་ལྟ་སྐབས་སུ་བབ་པ་ལ་ད་རིས་མེད་ཀྱི་བགྲོ་གླེང་དེ་ཡང་ཐེངས་གསུམ་པ་དེ་འདྲ་ཆགས་བསྡད་པ་རེད། སྤྱི་བཏང་གི་ད་རྒྱ་གར་ས་གནས་རིས་མེད་བོད་ཀྱི་མཐུན་ཚོགས་དེ་བཙུགས་ནས་ལོ་དྲུག་ཙམ་འགྲོ་བསྡད་པ་ད་དེ་འདྲ་ཅིག་རེད། དེའི་གི་ངོས་ལ་ཡང་ད་སོ་སོ་གི་ཡང་རིས་མེད་ཀྱི་རྒྱལ་བའི་བསྟན་པ་དེ་ལ་ཞབས་སུ་ཕྲན་བུ་ཞུས་བསྡད་པ་ད་དེ་འདྲ་ཅིག་རེད། དེ་ནས་ད་རྒྱ་གར་ས་གནས་རིས་མེད་ཆོས་བརྒྱུད་མཐུན་ཚོགས་ལ་ཅིག་ཚོགས་པ་ཅིག་ཡིན་ན་ཡང་ད་ཚོགས་པ་དེ་ལ་འགྲོ་སོང་ཅིག་དང་མི་དང་ད་དཀའ་ཁག་བརྒྱུད་རིམ་མང་པོ་བྱེད་དགོས་པ་ཡིན་དུས་ཤུགས་ཆེན་པོ་ཅིག་ཕྱིན་ཡོད་མ་རེད། ཡིན་ན་ཡང་རྒྱལ་སྤྱིའི་དབུས་བོད་ཀྱི་རིས་མེད་ཆོས་བརྒྱུད་མཐུན་ཚོགས་ཀྱི་ངོས་ནས་རོགས་རམ་ཕྲན་བུ་བྱས་བསྡད་པ་དེ་དེ་འདྲ་ཅིག་རེད། དེ་ཡིན་དུས་རྒྱལ་སྤྱིའི་དབུས་བོད་ཀྱི་རིས་མེད་ཆོས་བརྒྱུད་མཐུན་ཚོགས་ཀྱི་ངོས་ནས་ད་ཉེ་བའི་ཆར་ལ་ཡིན་པ་ཡིན་ན། རྒྱལ་ཡོངས་རིས་མེད་ཚོགས་པའི་གི་ད་སྔོན་མ་གི་རྒྱུན་ལས་གནང་མྱོང་མཁན་གཡུང་དྲུང་བོན་གྱི་དེ་ནས་དགེ་བཤེས་བསྟན་འཛིན། གཡུང་དྲུང་བོན་གྱི་དེ་ནས་དགེ་བཤེས་བསྟན་འཛིན་རྣམ་དག་མཆོག་གིས་དེ་ནས་ཞལ་འདེབས། བསྟན་འཛིན་དབང་ཆེན་རིན་པོ་ཆེ་མཆོག་གིས་ཞལ་འདེབས་ཧིན་སྒོར་འབུམ་གཅིག་གནང་ཡོད་པ་དེ་འདྲ་ཅིག་རེད། དེ་ནས་རྒྱལ་སྤྱི་བོད་ཀྱི་རིས་མེད་ཆོས་བརྒྱུད་མཐུན་ཚོགས་ཀྱི་ཚོགས་པའི་གི་ངོས་ནས་རྒྱ་གར་ས་གནས་རིས་མེད་མཐུན་ཚོགས་ལ་ད་རོགས་རམ་མཛད་གནང་མི་འདུག་གང་ལྟར་ན་ཞལ་འདེབས་འབུམ་གཉིས་གནང་ཡོད་པ་དེ་དེ་འདྲ་ཅིག་རེད། ད་སྤྱི་བཏང་གི་ཅིག་རྒྱ་གར་སྒོར་མོ་འབུམ་གཅིག་གཉིས་ལ་སོགས་པ་དེ་འདྲ་ཅིག་མཛད་ཡོང་དུས་ཅིག་ཆེན་པོ་འདྲ་བོ་ཅིག་རེད། དེ་ཡིན་པ་ཡིན་ན་ཡང་ང་ཚོའི་འགྲོ་སོང་ད་ས་གནས་ས་ཐོག་ལ་ཕར་ཚུར་མཁས་དབང་རྣམ་པ་ལ་ཕེབས་པ་ལ་ཡང་ཏོག་ཙམ་བཏང་གི་ཡོད་རེད། དེ་ནས་ལྷག་པར་དུ་ཅིག་དེབ་དཔར་ཡག་དང་། དེ་ནས་དྲ་རྒྱའི་བརྒྱུད་ལམ་ཁག་ནས་དེ་ནས་རིས་མེད་ཀྱི་ད་ལྟ་སྒམ་བཅོས་འགྲེམས་གང་གི་ཐད་ཡིན་ན་ཡང་དེ་ཚོ་ཅིག་སྤེལ་ཐུབ་པ་ད་དེ་འདྲ་བྱས་ནས་འགྲོ་སོང་དེ་རབ་དང་རིམ་པ་དེ་སྔོན་ཡང་ས་གནས་ས་ཐོག་དང་དེ་ག་ནང་བཞིན་གྱི་གཏམ་བཤད་ཟུར་མཐའ་ཁག་ནས་ཕེབས་པའི་གཏམ་བཤད་པའི་རྣམ་པ་མཁས་དབང་རྣམ་པ་ལ་ཡང་ཕུལ་བསྡད་པ་རེད། ད་ལྟ་གི་ཆ་ནས་ཡིན་ན་ཡང་འདི་གའི་ཚོགས་ཐེངས་གསུམ་པ་ལ་ཡིན་པ་ཡིན་ན་ཡང་ད་གཏམ་བཤད་པ་རྣམ་པ་གཉིས་ལ་ད་རེས་འགྲོ་གྲོན་ཕུལ་བ་དང་དེ་ནས་དེ་མཉམ་དུ་ལ། གཏམ་བཤད་པ་མཁས་དབང་གཞན་པ་ལ་ཡང་དེ་ནས་གསོལ་རས་ད་ཐུགས་ཀྱི་མ་གཏོང་བ་ཙམ་ཅིག་སྒོར་མོ་1500་རེ་དང་། དེ་ནས་གཞན་རྣམ་པ་གཉིས་ལ་འགྲོ་གྲོན་བཏང་བ་དང་། དེ་ནས་གདན་ས་འདི་ལ་ཡང་ད་ད་རེས་སྒང་ནས་མིང་སྨོས་པ་ལྟར་དུ་བྱས་ལས་བྱེད་རྣམ་པ་ལ་ས་བཅད་མ་གཏོང་ཙམ་གྱི་སྒོར་མོ་1000་རེ་དང་། དེ་ནས་གདན་སའི་བཤད་གྲྭ་གི་ངོས་ལ་ཡང་ད་ས་བཅད་མ་གཏོང་ཙམ་གྱི་ད་རེས་གཟེངས་རྟགས་ཀྱི་མཉམ་དུ་ལ་དར་དང་ཧིན་སྒོར་3000་ཅིག་ཕུལ་བ་ད་དེ་འདྲ་ཅིག་རེད། དེ་ནས་གཞན་ཡང་ད་འགྲོ་སོང་ད་ནོ་ཡང་ཉུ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 ང་བཏང་རྒྱུ་བ་དེ་འདྲ་ཁ་ཤས་ཅིག་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ང་ཚོ་གི་འགྲོ་སོང་ཡོང་སྒོ་དེ་ཆེན་པོ་ཞེ་དྲག་ཡོད་མ་རེད། འགྲོ་སོང་ལ་ཡང་གཙོ་ཆེ་ཡ་ཅིག་ད་གདན་ས་གང་དུ་ཚོགས་པ་ཡིན་པ་ཡིན་ན་དེ་གི་ཤོག་རྒྱག་པ་དང་ཞལ་ལག་དང་བཞུགས་གནས་དང་མང་ཆེ་ཡ་དེ་བྱེད་འགྲོ་བ་ཡིན་དུས་འགྲོ་སོང་ཞེ་དྲག་སྤྲང་མོ་དེ་ཆེ་འགྲོ་གི་ཡོད་མ་རེད། དེ་ཡིན་ན་ཡང་ཡོང་སྒོ་དང་དེ་འདྲ་མ་རྩ་ཡང་ ཞེ་དྲག་ཤུགས་ཆེན་པོ་ཡོད་བསྡད་པ་དེ་དེ་འདྲ་ཅིག་གང་མ་རེད། ཡིན་པ་ཡིན་ན་ཡང་ད་སྤྱི་བཏང་གི་ཅིག་རིས་མེད་ཀྱི་རྒྱལ་བའི་བསྟན་པ་འདི་ལ་ཞབས་ཞུ་ཕྲན་བུ་ཅིག་ཡིན་པ་ཡིན་དུས་ཅིག་རྒྱུན་ལས་པའི་རྣམ་པ་ནས་གང་དཀའ་ལས་རྒྱག་ཐུབ་ཐུབ་ཅིག་གང་དཀའ་ལས་སྐྱོན་ཐུབ་ཐུབ་ཅིག་དེ་འདྲ་ཡོད་པ་རེད། ལྷག་པར་དུ་འདྲ་ཡིན་པ་ཡིན་ན། ད་ལྟ་སྐབས་སུ་བབ་པ་དེ་རྒྱ་གར་ས་གནས་བོད་ཀྱི་རིས་མེད་ཆོས་བརྒྱུད་མཐུན་ཚོགས་ཀྱིས་བཙུགས་ནས་སྐབས་དང་པོའི་རྒྱུན་ལས་རྣམ་པ་ཆགས་བསྡད་པ་རེད། དཔེར་ན་རྒྱུན་ལས་རྣམ་པ་འདྲ་ཡིན་པ་ཡིན་ན། ད་ས་གནས་ས་ཐོག་གང་དུ་གཏམ་བཤད་ཚོགས་དེ་འདྲ་ལ་ཅིག་ཁ་ཤས་ནི་རྒྱུན་ལས་ངོས་ནས་ཡང་གཏམ་བཤད་གནང་དགོས་པ་དེ་འདྲ་མང་པོ་ཅིག་བྱས་ནས་གང་ལྟར་ནི་ཕར་ཚུར་ས་ཆ་གང་དུ་བསྐྱོད་དགོས་པ་ཡིན་ན་ཡང་འགྲོ་སོང་དང་དཀའ་ལས་སོ་སོས་རང་གིས་བརྒྱབ་བསྡད་པ་ཅིག་རེད་མ་གཏོགས་ཕལ་ཆེར་རྒྱུན་ལས་ཀྱི་ངོས་ནས་དེ་སྔོན་ཡིན་ན་ཡང་འགྲོ་སོང་བཏང་བཞིན་བླངས་བཞག་པ་ཅིག་དང་གཞུང་གི་ངོས་ནས་གང་ཡང་ཡོད་མ་རེད། ཕལ་ཆེར་ད་ནང་ཡིན་ན་ཡང་ཕལ་ཆེར་དེ་འདྲ་ཡིན་གྱི་རེད་བསམ་པ་དེ་འདྲ་ཅིག་རེད། དཔེར་ན་སོ་སོ་རང་ཉིད་འདྲ་ཡིན་པ་ཡིན་ན་ཡང་གཏམ་བཤད་བྱེད་ཆ་དཔེར་ན་གཡུང་དྲུང་བོན་གྱི་གདན་ས་སྨན་རི་གླིང་ལ་དེ་དུས་སོང་བ་རེད། དེ་ཡིན་ན་ཡང་འགྲོ་སོང་རེད། དཀའ་ལས་ཆ་ཚང་སོ་སོ་བརྒྱབ་པ་རེད། དེའི་རྗེས་སུ་ལ་དེ་ནི་སྔ་འགྱུར་རྙིང་མའི་གདན་ས་སྨིན་གྲོལ་གླིང་ལ་ཚོགས་པ་རེད། དེ་དུས་ཡང་ད་རང་ཉིད་བཅར་ཐབས་མ་སོང་སྟེ་དུས་ཚོད་དང་ལས་ཀ་ཅིག་རྐྱེན་པས་ཀྱི་ཡིན་ནའི་སོ་སོའི་ཚབ་མངགས་ཡ་དང་གཏམ་བཤད་པ་དང་ཟུར་ཉན་པ་ཆ་ཚང་ལ་ཅིག་ཞལ་འདེབས་ཕྲན་བུ་སོ་སོའི་སྒེར་རེ་ངོས་ནས་དེ་འདྲ་འགྲོ་སོང་བཏང་ནས་གང་ལྟར་ན་ཅིག་རིས་མེད་ཀྱི་རྒྱལ་བའི་བསྟན་པ་འདི་ལ་ཞབས་ཞུ་ཕྲན་བུ་ཅིག་བྱེད་ཐུབ་ན། འདིའི་གི་སྟེང་ནས་འདི་ལ་བརྟེན་ནས་ཅིག་དེ་ནས་རིས་མེད་ཀྱི་རྒྱལ་བའི་བསྟན་པ་འདི་སོགས་གང་གི་ཅི་ཐད་ནས་སངས་རྒྱས་ཀྱི་བསྟན་པ་འདི་ཡག་པོ་ཅིག་ཆགས་ན་བསམ་པའི་མི་སོ་སོའི་ངོས་ནས་ཡང་ཅིག་བསམ་བློ་རྒྱ་ཆེན་པོ་ཅིག་དང་གང་ལྟར་ནས་རིས་མེད་ཀྱི་བསྟན་པ་ལ་ཞབས་ཞུ་ཕྲན་བུ་ཅིག་བྱེད་ཐུབ་ན་བསམ་པ་དེ་འདྲ་རེད། དེ་དང་དེ་འདྲ་བའི་གི་ཚོགས་གཙོ་དབུས་པའི་གི་རྒྱུན་ལས་པ་མང་པོ་ཅིག་གི་དཀའ་ཚེགས་འབད་རྩོལ་མང་པོ་ཅིག་ལ་བརྟེན་ནས་ད་འདི་ཅིག་ད་ལྟ་རིས་མེད་ཀྱི་ཚོགས་འདུ་འདི་འཚོགས་ཐུབ་པ་ཅིག་དང་། དེ་ནས་ད་དུང་ཡང་མུ་མཐུད་དེ་ནས་ད་འཚོགས་ཐུབ་པའི་འབད་བརྩོན་ད་དེ་འདྲ་ཅིག་དེ་དེ་བྱེད་བཞིན་པ་དེ་འདྲ་ཅིག་རེད། ལྷག་པར་དུ་ད་ལྟ་སྐབས་སུ་བབ་པའི་རྒྱ་གར་ས་གནས་བོད་ཀྱི་རིས་མེད་ཆོས་བརྒྱུད་མཐུན་ཚོགས་ཀྱི་ཚོགས་གཙོ་མཆོག་འདི་ཡིན་པ་ཡིན་ན་ཅིག་དེ་འདྲ་གི་ཆ་ནས་ཉམས་མྱོང་ཡིན་ན་གང་ལ་གང་འཚམ་ཡོད་བསྡད་པ་དང་། ལྷག་པར་དུ་དེ་ནས་ཅིག་རིས་མེད་ཀྱི་རྒྱལ་བའི་བསྟན་པ་འདི་ལ་དེ་ནས་ག་ས་ཅི་ཐད་ནས་ཡང་ལྷག་བསམ་ཤུགས་ཆེན་པོ་ཡོད་བསྡད་པ་དང་། དེ་ནས་ད་ལྟ་གི་ཆ་ལ་ཅིག་ད་འདི་གི་ཡིག་ཆ་བཟོ་ཡ་དང་ཕར་ཚུར་དཀའ་ཚེགས་ག་རེ་རྒྱག་དགོས་ཀྱི་མི་ལ་འབྲེལ་འདྲིས་བྱེད་ཀྱི་མང་ཆེ་བ་ཅིག་ཁོང་གིས་གནང་དང་གནང་མུས་ཡིན་པ་ད་དེ་འདྲ་ཅིག་སྤྱི་བཏང་གི་བརྒྱུད་རིམ་འདྲ་བོ་རེད། དེ་ནས་རིས་མེད་ཀྱི་འདི་གི་ད་རྒྱུན་ལས་པ་རྣམ་པ་གི་དཀའ་ལས་རྒྱག་སྟངས་འདྲ་བོ་དེ་འདྲ་ཅིག་རེད། དེ་ནས་ད་ལྟ་སྐབས་སུ་བབ་པ་ལ་ཅིག་རྒྱུན་ལས་སྤྱི་བཏང་བྱས་པ་ཡིན་ན་རྒྱུན་ལས་ད་ཆོས་བརྒྱུད་ཁག་རེ་རེ་ནས་རྒྱུན་ལས་པ་གཉིས་རེ་འདྲ་ཡོད་བསྡད་པ་ད་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་ཚུར་བསྡོམས་ན་མི་12་ཆགས་བསྡད་པ་འདྲ་ཅིག་རེད། དེ་ཡིན་ན་ད་ཁོང་རྣམ་པ་ས་ལས་རྒྱ་ཆེན་པོ་ཡོད་པ་དང་། དེ་ནས་ཁ་ཤས་ད་ལྟ་གཏམ་བཤད་པ་རྣམ་པ་སྐུ་ཚབ་བཟོས་བཞག་པ་དང་ད་དེ་འདྲའི་བྱས་ནས་ད་ལྟ་སྐབས་སུ་བབ་པ་ལ་བཅར་མ་ཐུབ་པ་རེད། དེ་ཡིན་པ་ཡིན་ན་ཡང་ཁོང་རྣམ་པ་གི་རྒྱབ་སྐྱོར་དང་། དེ་ནས་ཅིག་འཆར་གཞི་དང་། དེ་ནས་གཏམ་བཤད་པ་རྣམ་པ་ལ་ཕར་ཚུར་གདན་ཞུ་བྱེད་ཡ་དེ་ཆ་ཚང་ཅིག་དེང་སང་དྲ་རྒྱའི་དུས་ཚོད་ཡིན་དུས་ཁོང་རྣམ་པ་གི་རྒྱབ་སྐྱོར་བྱེད་ཡོད་པ་བྱེད་དང་བྱེད་བཞིན་པ་གང་ད་དེ་འདྲ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ནས་ད་དཔལ་འབྱོར་དང་སྤྱི་བཏང་གི་ཐད་བཞག་ནས་སྐད་ཆ་དེ་འདྲ་ཅིག་ཡིན། དེ་ནས་ད་སོ་སོའི་གི་བསམ་ཚུལ་ཚོ་ན་མི་འདུག་གང་ལྟར་ནི་བསྡུས་བསྡུས་ཅིག་ཞུས་ན་བསམ་པ་རེད། སྤྱི་བཏང་གི་རིས་མེད་ཀྱི་སྐོར་ལ་ད་དགེ་ཕན་མང་པོ་ཅིག་གསུངས་ཚར་སོང་། དེ་ནས་ད་ཅིག་ལོ་མང་པོ་ཅིག་ལ་རིས་མེད་ཀྱི་རྒྱལ་བའི་བསྟན་པ་འདི་ལ་ཞབས་ཞུ་ཕྲན་བུ་ཅིག་ཞུས་བསྡད་པ་ཕལ་ཆེར་མི་ལོ་6་ཙམ་འགྲོ་འདུག་ད་སྤྱི་བཏང་གི་ལོ་བརྩིས་པ་ཡིན་ན་དེའི་ནང་ནས་ཡང་ད་ཅིག་རིས་མེད་ཀྱི་རྒྱལ་བའི་བསྟན་པ་ལ་ཞབས་ཞུ་ཆེན་པོ་ཅིག་ཞུ་ཐུབ་མ་སོང་། དེ་ཡིན་ན་ཡང་ད་ཕྲན་བུ་ཞུས་བསྡད་པའི་གི་ཉམས་མྱོང་གི་ཆ་ནས་སྐད་ཆ་བསྡུས་བསྡུས་ཅིག་ཞུས་བཞག་པ་ནི་ད་དེ་འདྲ་ཅིག་རེད་མ་གཏོགས་པ་གཞན་གྱི་ད་རིས་མེད་ཀྱི་དགེ་ཕན་སྐོར་དང་ད་དེ་ཚོ་ཆ་ཚང་སྒང་ནས་ཅིག་གཏམ་བཤད་པ་མཁས་དབང་རྣམ་པ་རེད། དེ་ནས་ཅིག་གདན་ས་འདི་གི་མཁས་དབང་རྣམ་པ་རེད། ཆ་ཚང་གི་དེ་ནས་ལྷག་པར་དུ་དེ་ནས་ཁ་སང་བསམ་དགོངས་རྡོ་རྗེ་འཆང་མཆོག་གི་བཀའ་སློབ་ཟབ་ཅིང་རྒྱ་ཆེ་བ་ཅིག་དེ་འདྲ་དེ་ལ་ལྷག་ཙམ་མེད་པ་ཅིག་དེ་འདྲ་ཅིག་བཀའ་སློབ་ཕེབས་ཚར་བ་ད་དེ་འདྲ་ཅིག་རེད་འདུག་དེ་ལ་དམིགས་བསལ་ཞུ་བྱེད་ཡ་ཅིག་དང་ཞུ་དགོས་ཡ་ཅིག་གང་ཡང་མི་འདུག་ཡིན་པ་ཡིན་ན་ཡང་ད་སོ་སོའི་རང་ཉིད་ཀྱི་ཅིག་ད་བསྟན་པ་འདི་ལ་ཆོས་སྒོ་ལ་ཞུགས་ཚར་བའི་ཕྱིས་སུ་ལ། དེ་ནས་སྟོན་པ་ཐུགས་རྗེ་ཅན་གྱི་བསྟན་པ་གང་ཡིན་པ་ཡིན་ན་ཡང་དེ་ལ་གོང་བུ་གཅིག་གྱུར་གཅིག་དང་། དེ་ལ་སོགས་གང་ནས་ཡིན་པ་ཡིན་ན་གཅིག་པ་གཅིག་དང་། དེ་ནས་མེ་ཏོག་གཅིག་གི་ལྡུམ་ར། ལྡུམ་ར་གཅིག་གི་མེ་ཏོག་ནང་བཞིན་མ་གཏོགས་པ་གི་དེ་ལ་གཅིག་ཁ་ཁ་གཅིག་དང་། དེ་ནས་སོ་སོ་གཅིག་ཕྱེ་ནས་མཐོང་གི་མི་འདུག་དེ་འདྲ་ཡིན་པ་ཡིན་དུས་དགེ་ཕན་གཅིག་ལ་མཐོང་བྱས་ནས་དེའི་གི་ཉམས་མྱོང་མཐོང་བསམ་དེ་བསྡུས་བསྡུས་དེ་ད་རྣམ་པ་ཚོ་ལ་ཞུས་པ་ཡིན་ན་བསམ་གཅིག་སོ་སོའི་གི་ད་བསམ་ཚུལ་གཅིག་ཞུས་པ་ཡིན་ན་བསམ་ཚུལ་དེ་རེད། དེ་ཡིན་དུས་ད་སྤྱི་བཏང་གི་དེང་སང་འདྲ་ཡིན་པ་ཡིན་ན་རིས་མེད་རིས་མེད་ཟེར་ཡ་དེ་ཁ་ལ་འཁུར་མཁན་ཡོད་རེད་ལ། ཞལ་གདམས་ཁ་ལ་ཡོད་བསྡད་པ་རེད། དེ་ཚོ་ཡང་འདོན་མཁན་ཡོད་རེད། དེ་ནས་དྲ་རྒྱའི་དུས་རབས་རེད། དྲ་རྒྱའི་དུས་རབས་ལ་ཅིག་ཁ་ས་ཡིན་ནས་སྐད་ཆ་སྙན་པོ་བཤད་མཁན་དང་། དེ་ནས་ཚིག་ལ་སྡེབ་སྦྱོར་ཡོང་བའི་དང་དེ་འདྲ་བཤད་མཁན་མང་པོ་ཡོད་རེད་ལ། དེ་ནས་ཅིག་ཁྲི་སྒང་ནས་བཞུགས་ནས་དེ་འདྲའི་གི་རིས་མེད་གསུང་མཁན་ཡང་ཡོད་རེད། དེ་ནས་དེ་ག་ནང་བཞིན་གི་མི་མང་དཀྱུས་མ་དང་གྲྭ་བཙུན་གི་དང་གང་གི་ཅི་དེ་ཡིན་ན་སྤྱི་བཏང་གི་ཁ་སྙན་པོ་དང་ད་ཅིག་ག་རེ་ཡིན་ན་ཡང་ཕྱོགས་རིས་ཆགས་སྡང་བྱེད་མི་ཉན་པ་ལ་སོགས་པ་དེ་འདྲ་གི་གསུང་བཤད་རབ་དང་རིམ་པ་གནང་མཁན་དང་སྐད་ཆ་བཤད་མཁན་མང་པོ་ཡོད་རེད། དངོས་སུ་ཅིག་རིས་མེད་ཀྱི་རྒྱལ་བའི་བསྟན་པ་ལ་ཚུར་ཞུགས་ནས་དེ་ནས་ཞབས་ཕྱི་ཞུ་མཁན་དེ་ཉུང་ཉུང་། གང་ཟག་སྒེར་ཡིན་ན་འདྲ་སྤྱི་ཡིན་ན་འདྲ་གང་གི་ཐད་ནས་ཡིན་ན་ཡང་དཀའ་ལས་ཁག་མོ་ཅིག་ཆགས་བསྡད་པ་ཡིན་དུས། དོན་དག་ལ་ང་རང་ཚོ་ཚང་མ་ཅིག་རིས་མེད་ཀྱི་ཁ་ནས་འབོད་མ་དགོས་པ་གཞི་འཛིན་ས་ཅིག་ཡོད་བསྡད་པ་ཡིན་དུས། དེའི་གི་དེ་ནས་བསྟན་པ་དེ་ལ་ཅིག་སོ་སོ་གི་ཞབས་ཕྱི་ཟེར་ན་ཡང་ཕྲན་བུ་ཅིག་ཞུ་ཐུབ་པ་དང་། དེ་ནས་ཅིག་སློབ་གཉེར་བ་རྣམ་པ་ཡིན་པ་ཡིན་ན་ཡང་ད་ཅིག་ང་ཚོ་སྤྱི་བཏང་གི་ཆོས་བརྒྱུད་ཁག་དེ་ནས་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་གཡུང་དྲུང་བོན་དང་ཇོ་ནང་དང་བཅས་པའི་མང་པོ་ཅིག་ཡོད་རེད་ཟེར་ན། འགའ་ཞིག་གིས་དེ་ནས་དེ་འདྲའི་ཡོད་པ་དེ་ད་མིང་གོ་བ་ཙམ་གྱི་རེད་མ། གདན་ས་གང་ནས་ཡོད་མེད། དེ་འདྲའི་བ་སློབ་གཉེར་ག་རེ་བྱེད་ཀྱི་ཡོད་མེད། ཨོ་ད་དེ་འདྲའི་ཧ་མི་གོ་མཁན་མང་པོ་སྤྱི་བཏང་གི་དྲ་རྒྱ་དེ་ཡོད་རེད། དེ་ཡིན་ན་ཡང་དྲ་རྒྱ་ནང་ནས་ནི་ཆ་ཚང་གི་ལྟ་ཐུབ་པ་ཅིག་དང་། ལྷག་པར་དུ་སློབ་གཉེར་བ་འདྲའི་ངོས་ནས་ཡིན་པ་ཡིན་ན། དེ་ནས་ཅིག་ཁ་པར་ཉར་ཆོག་ཡ་དང་མི་ཆོག་པ་དང་། ཉར་ཆོག་པ་ཡིན་པ་ཡིན་ན་ཡང་ཅིག་དེ་གི་ནང་ནས་ལེགས་ཆ་ག་རེ་ལེན་དགོས་ཀྱི་ཡོད་མེད་དང་། དེ་ནས་ཅིག་རིས་མེད་ཀྱི་བསྟན་པ་འདི་འདི་ནས་ཚོགས་འདུ་ཅིག་འཚོགས་ཀྱི་ཡོད་མེད་དང་། དེ་ནས་གཏམ་བཤད་གནང་གི་ཡོད་མེད་དེ་ཧ་གོ་མཁན་ཉུང་ཉུང་ཡིན་དུས། དེ་ནས་ཅིག་ས་གནས་ས་ཐོག་ལ་འདི་འདྲ་བྱས་ནས། དེ་ནས་རིས་མེད་ཀྱི་བགྲོ་གླེང་ཡང་། དེ་ནས་མཁས་དབང་རྣམ་པ་རིས་སུ་མ་ཆད་པའི་མཁས་དབང་རྣམ་པ་ཚོ་གདན་ཞུས་ཀྱིས་དཀའ་ཚེགས་འབད་རྩོལ་མང་པོ་ལ་བརྟེན་ནས། དེ་ནས་རིས་མེད་ཀྱི་བགྲོ་གླེང་འདི་འདྲ་ཚོགས་ཐུབ་པ་དེ་དཔེ་མི་སྲིད་པ་གི་དེ་ནས་གཟི་བརྗིད་ནང་གི་གཟི་བརྗིད་འོ་ད་ཅིག་རེད་བསམ་པ། དེ་ཡིན་དུས་དེ་ཀྱི་སློབ་གཉེར་བ་རྣམ་པ་ཡིན་པ་ཡིན་ན་ཡང་ད་ལྟ་སྐབས་སུ་བབ་པ་ལ། དེ་ནས་ང་ཚོ་རྒྱལ་སྤྱི་རིས་མེད་རྒྱ་གར་ས་གནས་རིས་མེད་མཐུན་ཚོགས་ཀྱིས་གོ་སྒྲིག་ཞུས། རྒྱལ་སྤྱི་རིས་མེད་མཐུན་ཚོགས་ཀྱིས་དེ་ལ་དེ་ནས་འགྲོ་སོང་དང་རྒྱབ་སྐྱོར་བྱས་ནས་འདི་འདྲ་ཅིག་ཚོགས་ཐུབ་པ་དེ་ལ་བརྟེན་ནས་སློབ་གཉེར་བ་རྣམ་པ་ཡིན་པ་ཡིན་ན་ཡང་། ཨོ་ང་ཚོའི་གདན་ས་ལ་དེ་ནས་རིས་མེད་ཀྱི་བགྲོ་གླེང་དང་གཏམ་བཤད་འདི་འདྲ་ཅིག་ཚོགས་པ་རེད། སྐབས་དེ་དུས་ང་ཚོའི་གི་སྒྲ་དང་གློག་བརྙན་བཟོས་བཞག་པ་མཁས་དབང་རྣམ་པ་གིས་གསུངས་བཞག་པ་དེ་ད་ལྟ་ང་རང་ཚོ་སློབ་གཉེར་བྱས་ནས། དེ་ནས་ཅིག་རིས་སུ་མ་ཆད་པ་གི་ལྟ་གྲུབ་ཀྱི་དང་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་ཚོ་ཅིག་འཆད་ཉན་ཅིག་བྱེད་བསམ་པའི་གི་སོ་སོའི་ཐོག་ནས་དེ་ཡོད་པ་དང་། ལྷག་པར་དུ་དཔེར་ན་སློབ་གཉེར་བ་རྣམ་པ་ཡིན་པ་ཡིན་ན་ཡང་སོ་སོའི་ཅིག་ཁ་པར་དེ་ཚོ་ད་དེང་སང་བརྡ་འཕྲིན་གྱི་དུས་རབས་ཡིན་དུས་ཁ་པར་ཆེ་ཆུང་དང་ཡག་བཙོག་ལ་མ་ལྟོས་པར་མི་རེ་རེ་ཁ་པར་རེ་རེ་འཁུར་བསྡད་པ་ཡིན་དུས། དུས་ཚོད་ནང་ལ་ཡང་དེ་ནས་ཅིག་སྒྲ་དང་གློག་བརྙན་ག་རེ་ཉར་དགོས་ས་རེད་བལྟས་ནས། དེ་ནས་ཅིག་དེ་ལ་དོ་སྣང་ཅིག་བཟོ། དེ་ནས་དཔེར་ན་ང་ཚོ་སྐབས་སུ་བབ་པ་འདྲ་ཡིན་པ་ཡིན་ན་ད་མང་ཆེ་བ་ལ་རྩོམ་ཤོག་དེ་ཕལ་ཆེར་རག་བསྡད་པ་འདྲ་བོ་དེ་འདྲ་ཅིག་རེད་བ། དེ་ཡིན་དུས་དེ་ཚོ་ཡང་སློབ་གཉེར་བ་རྣམ་པ་འདྲ་ཡིན་པ་ཡིན་ན་ཡང་ཅིག་དོ་སྣང་ཅིག་བཟོ་ནས། དེ་ནས་ཡག་པོ་ཉར། མ་འོངས་པ་ལ་ཅིག་སོ་སོའི་དཔེ་ཆ་ག་རེ་ལྟ་གི་ཡོད་པ་ཡིན་ན་ཡང་གཞུང་ད་ཅིག་གཞུང་བཀའ་པོད་ལྔ་དང་མདོ་སྔགས་གཞུང་ཆེན་8་དང་12་ག་རེ་ལྟ་གི་ཡོད་པ་ཡིན་ན་ཕལ་ཆེར་དེའི་ནང་ལོགས་ལ་ཆོས་བརྒྱུད་ཅིག་གི་ལྟ་སྒོམ་སྤྱོད་གསུམ་དང་མདོ་སྔགས་ཀྱི་ཁྱད་པར་ཕལ་ཆེར་འདུས་བསྡད་པ་འདྲ་བོ་ཅིག་རེད་འདུག་དེ་ཡིན་དུས་དེ་ལ་དོ་སྣང་ཅིག་བཟོ་ནས། དེ་ནས་སློབ་གཉེར་བ་ངོས་པ་ཡིན་ན་ཡང་དེ་ཚོ་དེ་ནས་དོན་གཉེར་ཡག་པོ་ཅིག་བཟོ་ནས་ཉར་ན་དཔེ་མི་སྲིད་པ་ཡག་པོ་རེད་བསམ། དེ་ནས་དཔེར་ན་ང་ཚོའི་གི་ངོས་ནས་དཀའ་ལས་རྒྱག་ནས་ཅིག་ས་གནས་ས་ཐོག་ལ་འཚོགས་དགོས་རྒྱུ་མཚན་གྱི་དམིགས་བྱ་གཙོ་བོ་དེ་ཅིག་ང་ཚོ་ད་ཅིག་སྤྱི་བཏང་གི་ཁ་ནས་སྙན་པོ་བཤད། དྲ་རྒྱའི་སྒང་ནས་ང་ཚོ་བྱས་བསྡད་པ་ཡིན་ན་ཞུ་ཞུ་ཅེས་ཆ་ནས་དེ་ཚེ་ཅིག་ཁང་པ་རྫིག་པོ་ཅིག་ནང་ལོགས་ལ་དེ་ནས་ད་པར་དང་གློག་བརྙན་ཡག་པོ་འདྲ་བོ་བྱས་ཅིག་རིས་མེད་ཁ་ལ་འཁོར་སྐད་ཆ་ཅིག་བཤད་པ་ཡིན་ན་ཡང་ཡོད་ན་ཐང་། དེ་ཡིན་ན་དངོས་གནས་ས་གནས་ས་ཐོག་སློབ་གཉེར་བ་ད་དངོས་གནས་དེ་ནས་བློ་གསར་དོན་གཉེར་གཞོན་ནུ་རྣམ་པ་ལ་ས་གནས་ས་ཐོག་གདན་ས་དེ་ནས་ཚུར་ཕེབས་ནས། དེ་ནས་རིས་མེད་ཀྱི་མཁས་དབང་རྣམ་པ་གི་དེ་ནས་གཏམ་བཤད་དངོས་གནས་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་འདྲ་བྱས་པ་ཡིན་དུས་ཕན་ཐོགས་ནང་གི་ཕན་ཐོགས་གཟི་བརྗིད་ཆེན་པོ་ཅིག་ལ་ངོས་འཛིན་བྱས་ནས། ད་ང་ཚོའི་དཀའ་ལས་དེ་དང་དེ་ཅིག་རྒྱག་གི་ཡོད་རེད། དེ་ཡིན་དུས་དེ་ཕན་ཐོགས་ཡང་བླ་ན་མེད་པ་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་སློབ་གཉེར་བ་ངོས་ནས་ཡིན་པ་ཡིན་ན་ཡང་ད་ལྟ་སྐབས་སུ་བབ་པ་ལ་དཔེར་ན་2022་ལོ་ལ་ད་གདན་ས་དཔལ་ཕུག་ཤེས་རབ་རྣམ་པར་རྒྱལ་བའི་གླིང་ལ་འདི་ན་ལ་ད་མཁས་དབང་རྣམ་པ་གིས་གསུངས་བཞག་པ་དེ་ཚོ་དོན་གཉེར་ཅིག་བཟོ་ནས། དེ་ནས་མ་འོངས་པ་འདྲ་ཡིན་པ་ཡིན་ན་ང་ཚོའི་རིས་མེད་ཚོགས་པའི་གི་ངོས་ནས་ཡིན་པ་ཡིན་ན་དེ་ཚོའི་དེབ་དེ་ཚོ་ཅིག་གདན་ས་ཆེ་ཁག་ལ་གང་བཀྲམ་ཐུབ་ཐབས་དེ་འདྲ་བྱེད་ཀྱི་ཡོད་རེད། དེ་འདུས་ད་ད་ལྟ་སྐབས་སུ་བབ་པ་ལ་ཡང་སོ་སོའི་ལག་ལ་རྩོམ་ཤོག་དེ་འབྱོར་བསྡད་པ་ཡིན་དུས་རྣམ་པ་ཚོ་གི་དེ་ལ་དོ་སྣང་ཅིག་བཟོ་བ་ཡིན་ན་དེ་ནི་ཕན་ཐོགས་དང་དགེ་ཕན་ཆེན་པོ་ཅིག་ཡོད་ཀྱི་རེད་ཟེར། དེ་ཡིན་དུས་ཚང་མས་དེ་ལྷག་པར་དུ་བློ་གསར་དོན་གཉེར་བ་རྣམ་པ་གི་དེ་ལ་དོ་སྣང་ཅིག་བཟོས་ན་དེ་ནི་དགེ་ཕན་ཆེན་པོ་ཡོད་ཀྱི་རེད་བསམ། དེ་ནི་ཅིག་ད་ལྟ་སྐབས་སུ་བབ་པ་རྒྱུན་ལས་ཀྱི་ངོས་ནས་འདི་ནི་ས་གནས་ས་ཐོག་སོ་ཟེར་བ་དེ་གཟིགས་ཞིབ་ཅིག་དང་ལས་ཀ་གང་མི་སྲིད་པ་གི་ཅིག་ཕན་ཐོགས་ཡོད་པ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བསམ་པ། ད་དེ་འདྲ་སོ་སོའི་གི་ད་ཉམས་མྱོང་ཟེར་ན་གང་ལྟར་ནས་ས་གནས་ས་ཐོག་འཚོགས་ཐུབ་པ་དེ་ལ་དཀའ་ལས་དང་འབད་བརྩོན་ཡོད་བསྡད་པ་ཅིག་རེད། དེ་ཡིན་ན་ཡང་དེ་ལ་བརྟེན་ནས་ཡང་གྲུབ་འབྲས་ཆེན་པོ་ཅིག་ཡིན་གྱི་རེད་བསམ་པ་དེ་འདྲ་ཅིག་རེད། དེ་ནས་ད་ལྟ་སྐབས་སུ་བབ་པ་ལ་ད་འདི་གའི་བགྲོ་གླེང་འདི་ནང་ལ་དེ་ནས་ད་རྒྱལ་བ་བཀའ་བརྒྱུད་པའི་གི་བསྟན་པའི་གཙུག་རྒྱན་ཟེར་ན་མི་འདུག་གང་ལྟར་ནས་ཟམ་གོང་ཆོས་ཀྱི་རྒྱལ་པོ་མཆོག་འདི་ནང་ལ་ཕེབས་ནས་དེ་ནས་བཀའ་སློབ་ཟབ་ཅིང་རྒྱ་ཆེ་བ་ཅིག་ཕེབས། དེ་ག་ནང་བཞིན་གྱི་དེ་ནས་ས་མཐའ་ཁག་ནས་མཁས་དབང་རྣམ་པ་ཅིག་དཀའ་ངལ་དང་འབད་བརྩོན་དང་དུས་ཚོད་ལ་མ་ལྟོས་པར་འདི་འདྲ་ཅིག་འཛོམས་ནས་དེ་ནས་བགྲོ་གླེང་ལྷུག་པོ་གནང་བ་དེ་ཚོ་གནང་ཐུབ་པ་དེ་དངོས་གནས་ཀྱི་ཅིག་སྐལ་བ་བཟང་པོ་ཅིག་དང་། ང་རང་ཚོ་གི་གདན་ས་ངོས་ནས་ཡིན་ན་འདྲ། ལྷག་པར་དུ་སློབ་གཉེར་བ་རྣམ་པ་ཡིན་ན་འདྲ། ཚང་མ་ ཅིག་དངོས་གནས་གོ་སྐབས་བཟང་པོ་ཅིག་དང་གསར་པ་བཟང་པོ་ཅིག་རེད་བསམ་པ། ད་སོ་སོའི་གི་མྱོང་ཚོར་འདྲ་བོ་ཟེར་ན་འདྲ། གང་ལྟར་ན་སེམས་ཚོར་དེ་འདྲ་ཅིག་ཡིན། དེ་ནས་མཐའ་སྡོམ་དེ་ལ་ཞུ་ཡ་ལ་ཅིག་ལ་ད་ཅིག་སྤྱི་བཏང་གི་ད་རིས་མེད་ཀྱི་བསྟན་པ་འདི་དང་ལྷག་པར་དུ་དེ་ནས་ད་རིས་སུ་མ་ཆད་པའི་གི་མཁས་དབང་སྐྱེས་ཆེན་རྣམ་པ་དང་ལྷག་པར་དུ་ང་རང་ཚོ་ད་དཔྲལ་བའི་མིག་ཁོག་པའི་སྙིང་ཟེར་ན་མི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་དབུས་པའི་གི་རིས་སུ་མ་ཆད་པའི་མཁས་གྲུབ་ཀྱི་སྐྱེས་ཆེན་རྣམ་པ་གང་ལ་སུ་བཞུགས་པ་རྣམས་སྐུ་ཚེ་ཞབས་པད་རྡོ་རྗེའི་ར་བ་ནམ་ཡང་མི་འདོར་བ་མཁྱེན་མཁྱེན་ཞུ་བ་དང་། དེ་ནས་རིས་མེད་ཀྱི་རྒྱལ་བའི་བསྟན་པ་འདི་སོགས་གང་ཐད་ནས་ཡང་དེ་ནས་ཡང་ནས་ཡང་དུ་རྒྱས་པའི་སྨོན་འདུན་དང་བཅས། དེ་ནས་རིས་མེད་ཀྱི་བགྲོ་གླེང་ཐེངས་གསུམ་པ་དེ་མཇུག་ལེགས་པར་གྲུབ་གནང་རྒྱུ་དེ་འདྲ་ཅིག་ཡིན། དེ་ནས་མཐའ་སྡོམ་དེ་ལ་དབུ་འཛིན་མཆོག་གིས་བསྟན་རྒྱས་སྨོན་ལམ་གྱི་མཐའ་བརྒྱན་ནས། དེ་ནས་རིས་མེད་ཀྱི་བགྲོ་གླེང་ཐེངས་གསུམ་པ་དེ་མཇུག་ལེགས་པར་གྲུབ་གནང་རྒྱུ་དེ་འདྲ་ཅིག་ཡིན། དེ་ནས་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ཞུ་རྒྱུ། བཀྲ་ཤིས་བདེ་ལེགས།